འགྲོ་དེ་ལ་ཡང་། སྐྱབས་འགྲོའི་དབྱེ་བ། སྐྱབས་སུ་འགྲོ་བའི་ཚུལ། ཕན་ཡོན་དང་བསླབ་བྱ་བསྟན་པ་དེ་གསུམ་ཡོད་པའི་ནང་ནས། ད་དེ་རིང་ཕན་ཡོན་དང་བསླབ་བྱ་བསྟན་པ་རེད། ད་དེ་ལ་ཡང་འགའ་ཞིག་ཡན་ཆད་གོང་དུ་ཞུས་ཟིན་པའི་དབང་དུ་བཏང་ནས། ད་ཁ་སང་གི་འཕྲོས་རེད། ད་ལྟ་རང་རེ་དཀོན་མཆོག་གསུམ་གྱི་རྗེས་འཇུག་ཏུ་བརླམས་པ་རྣམས་ཀྱང་། དཀོན་མཆོག་གི་རྟེན་ལ་སོགས་པ་རྣམས་ལ་གུས་པ་ཅུང་ཟད་ཀྱང་མེད་པས། སངས་རྒྱས་ཀྱི་སྐུ་གཟུགས་དང་གསུང་རབ་ཀྱི་གླེགས་བམ་སོགས་ལ། ནོར་རྫས་ཀྱི་འདུ་ཤེས་བཞག་ནས་ཚོང་བྱེད་པ་དང་། གཏའ་མར་འཇོག་པ་སོགས་བྱེད་པ་ནི་གསུངས་རྒྱུ་རེད། ད་རང་རེ་རྣམས་ད་དཀོན་མཆོག་གསུམ་གྱི་རྗེས་འཇུག་ཡིན་པར་མཁྱེན་གྱི་བསམ་འདུག་གི་རེད། ད་ང་ཚོ་ནང་པ་སངས་རྒྱས་པ་ཡིན། ད་དཀོན་མཆོག་གསུམ་གྱི་རྗེས་འཇུག་ཡིན་བསམ་འདུག་གི་རེད། ཡིན་ན་ཡང་། དེ་ནི་ད་ལྟ་རྗེས་འཇུག་ཡིན་བསམ་པ་ནང་བཞིན་པར་གྱི་དོན་དཀོན་མཆོག་གསུམ་གྱི་རྗེས་འཇུག་མཚན་ཉིད་པ་ཅན་གྱི་ཆགས་ཀྱི་ཡོད་རེད་པས་ཟེར་ན། དེ་ཆགས་ཀྱི་ཡོད་མ་རེད་གསུངས་རྒྱུ་རེད། ད་སོ་སོ་གི་རྗེས་འཇུག་མཚན་ཉིད་པ་མ་ཡིན་ན་ཡང་། ང་དཀོན་མཆོག་གི་རྗེས་འཇུག་ཡིན་བསམ་ནས་བརླམས་འདུག་གི་ཡོད་རེད་གསུངས། བརླམས་ཟེར་དུས་མ་ཡིན་པ་ལ་ཡིན་པར་བསམ་འདུག་རྒྱུ་དེ་ལ་བརླམས་སེམས་ཟེར་གྱི་ཡོད་རེད། དེ་ཕྱིར་རྗེས་འཇུག་ཡིན་པར་བརླམས་འདུག་གི་ཡོད་རེད་ཟེར་གྱི་རེད། ད་རྗེས་འཇུག་ཡིན་པར་བརླམས་པ་མ་གཏོགས་རྗེས་འཇུག་མཚན་ཉིད་པ་མ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། ད་དཀོན་མཆོག་གསུམ་གྱི་རྟེན་ལ་སོགས་པ་རྣམས་ལ་གུས་པ་བྱེད་ཀྱི་མི་འདུག་བ་ཟེར་གྱི་རེད། ད་དཀོན་མཆོག་གསུམ་གྱི་རྟེན་ཟེར་འོང་དུས་སངས་རྒྱས་དཀོན་མཆོག་གི་རྟེན། ད་སྐུ་འདྲ་གི་རིགས་དང་། ཆོས་དཀོན་མཆོག་གི་རྟེན། གླེགས་བམ་གྱི་རིགས་དང་། ད་དགེ་འདུན་དཀོན་མཆོག་གི་རྟེན། ད་དགེ་ཚུལ་སློང་གི་གང་ཟག་ད་དེ་ཚོ་ཐམས་ཅད་ད་དཀོན་མཆོག་གསུམ་གྱི་རྟེན་རེད་འདུག་གི་རེད། དེ་འདྲ་བའི་དཀོན་མཆོག་གསུམ་གྱི་རྟེན་དེ་ལ་ཅུང་ཟད་ཀྱང་དེ་ནི་གུས་པ་མི་འདུག་བ་ཟེར། གུས་པ་མེད་པ་ཙམ་མ་ཟད། ད་སངས་རྒྱས་ཀྱི་སྐུ་གཟུགས་འདྲ་དང་གསུང་རབ་ཀྱི་གླེགས་བམ་འདི་ཚོ་ཡང་ད་སོ་སོ་གི་རྒྱུ་རྫས་འདྲ་བོ་ཅིག་གི་བསམ་མནོ་གཏོང་འདུག་གི་འདུག་ཟེར་གྱི་རེད། ནོར་རྫས། དཔེར་ན་ང་རང་ཚོ་ལ་གསེར་དང་དངུལ་ཡོད་ན། དེའི་གསེར་དང་དངུལ་དེ་ནི་ང་ཚོའི་ཕུགས་ནོར་གྱི་ཡིན་བསམ། ནོར་རྫས་ཀྱི་ཡིན་བསམ་འགྲོ་གི་རེད་མ་གཏོགས། ད་གསེར་དང་དངུལ་དེ་ངའི་སྐྱབས་གནས་ཡིན། དེ་ལ་ངས་གུས་པ་བྱེད་དགོས། ཕྱག་འཚལ་དགོས། གསོལ་བ་འདེབས་དགོས་བསམ་གི་ཡོད་མ་རེད་བ། དེ་ཕྱིར་གསེར་དང་དངུལ་ལ་སོགས་པ་དེ་སོ་སོ་གི་ནོར་རྫས་ཅིག་གི་འདུ་ཤེས་སྐྱེ་སྡོད་གི་རེད། དེ་ནང་བཞིན་པ་བྱས་ནས་ད་སྐུ་འདྲ་ཡིན་ན་ཡང་འདྲ། གསུང་རབ་གླེགས་བམ་ཡིན་ན་འདྲ། དེ་ཐམས་ཅད་བསམ་མནོ་སྐོར་འོང་དུས་ད་སོ་སོའི་ནོར་རྫས་འདྲ་པོ་ཅན་ཅིག་གི་བསམ་མནོ་སྐོར་སྡོད་ཀྱི་འདུག་ཟེར་རྒྱུ་རེད། ཅིག་ནོར་རྫས་འདྲ་པོ་གི་བསམ་མནོ་སྐོར་སྡོད་ཀྱི་རེད་མ་གཏོགས། དེའི་སྐུ་གསུང་ཐུགས་རྟེན་དེ་ཚོ་ལ་ད་གུས་པ་བྱེད་དགོས། ཕྱག་ཕུལ་དགོས། མཆོད་པ་ཕུལ་དགོས། ང་གི་སྐྱབས་གནས་ཡིན་བསམ་པའི་བསམ་བློ་དེ་འཁོར་བཞིན་མི་འདུག་གསུངས་རྒྱུ་རེད། དེ་མིན་ཚར་དུས། ད་སྐུ་གསུང་ཐུགས་རྟེན་དེ་ཚོ་གི་ཕན་ཚུན་ད་ཚོང་བྱེད་རེས་བཟོ་གི་འདུག་གསུངས་རྒྱུ་རེད། དེ་བཞིན་དུ་དངུལ་འདྲ་པོ་དེ་འདྲའི་གཡར་འོང་དུས་གཏའ་མ་ཡང་བཞག་ས། ད་གཏའ་མ་བཞག་རྒྱུ་དེ་འདྲ་ཡང་ད་སྐུ་གསུང་ཐུགས་རྟེན་དེ་ཚོ་གི་གཏའ་མ་བཞག་དེ་འདྲ་བྱས་བསྡད་ཀྱི་འདུག་གསུངས་རྒྱུ་རེད། ད་དེ་མ་ཟད་པ་གི་དེ་ནི་དཀོན་མཆོག་གསུམ་གྱི་སྐུ་ལུས་ལ་ཟ་བ་ཟེར་རྒྱུ་རེད། དཀོན་མཆོག་གསུམ་གྱི་སྐུ་ལུས་ལ་ཟ་ཟེར་དུས་ད་སྐུ་གསུང་ཐུགས་རྟེན་དེ་ཚོ་བཙོང་། བཙོང་རྒྱག་རྒྱུ་གི་དེའི་རིན་པ་དེ་ལ་ད་སྐུ་ལུས་ཟེར་གྱི་ཡོད་རེད། དེ་འདྲ་བའི་དེ་ནི་སྐུ་གསུང་ཐུགས་རྟེན་གྱི་སྐུ་ལུས་དེ་ལ་དེ་ནི་ལོངས་སྤྱོད་ནས་སོ་སོ་གི་ཟ་རྒྱུ་དང་གོན་རྒྱུ་བྱེད་ཀྱི་འདུག་གསུངས་རྒྱུ་རེད། ད་དེ་ཚོ་ལ་བསམ་མནོ་བཏང་འོང་དུས་སྤྱིར་བཏང་ཉེས་པ་ཤིན་ཏུ་བསྟན་བྱ་ཆེན་པོ་ཡིན་གསུངས་འདུག་ཨ། ད་སྐུ་གསུང་ཐུགས་རྟེན་གྱི་ཡོན་ནས་བཟུང་སྟེ་དེ་སོ་སོ་གི་སྐྱབས་གནས་ཀྱི་ཚུལ་དུ་བསམ་མནོ་བཏང་། དད་པ་བཞག་གུས་བཀུར་བྱེད་དགོས་རེད་མ་གཏོགས། རྒྱུ་རྫས་ལོངས་སྤྱོད་འདྲ་པོ་ཅིག་གི་འདུ་ཤེས་བཞག་བཞག་ན་དཀོན་མཆོག་ལ་མ་གུས་པ་ཆགས་འགྲོ་གི་ཡོད་རེད། དེ་བཞིན་དུ་དཀོན་མཆོག་གསུམ་གྱི་སྐུ་རྟེན་དེ་ཚོ་ཐམས་ཅད་ཕན་ཚུན་ཉོ་ཚོང་བྱེད། དེ་གི་ཁེ་བཟང་སྒྲུབ་ས་བྱེད། དེ་གི་ནི་སོ་སོའི་ལྟོ་གོས་འཚོ་ས་འདྲ་པོ་དེ་འདྲའི་བྱེད་ཀྱང་ན་ནི། ད་དཀོན་མཆོག་གསུམ་ལ་མ་གུས་པ་ཙམ་མ་ཟད་ཤིན་ཏུ་ནས་ཀྱང་དེ་ཉེས་པ་ཆེན་པོ་ཅིག་བསགས་འགྲོ་གི་ཡོད་རེད་གསུངས་རྒྱུ་རེད། སྐུ་ལུས་ཟ་བ་ཞེས་བྱ་སྟེ་ཉེས་པ་ཤིན་ཏུ་ཆེ་གསུངས་རྒྱུ་རེད། ད་དེ་འདྲའི་གི་བསམ་བློ་གཏོང་ཞོར་དུ་ད་དཀོན་མཆོག་གི་རྗེས་འཇུག་མཚན་ཉིད་པ་རེད་མི་འདུག་བ་ཟེར་རྒྱུ་རེད། དཀོན་མཆོག་གསུམ་གྱི་རྗེས་འཇུག་མཚན་ཉིད་པ་ཡིན་ན་དཀོན་མཆོག་གསུམ་དངོས་ལ་དེ་དད་པ་དང་གུས་པ་སྐྱེ་དགོས་པ་ཙམ་མ་ཟད། ད་དཀོན་མཆོག་གསུམ་གྱི་རྟེན་སྐུ་གསུང་ཐུགས་རྟེན་གྱི་རིགས་ཐམས་ཅད་ལ་ཡང་དད་པ་དང་གུས་པ་སྐྱེས་ནས་སོ་སོའི་སྐྱབས་གནས་ཀྱི་ཚུལ་དུ་བསྟེན་དགོས་ཀྱི་ཡོད་རེད་གསུངས་རྒྱུ་རེད། ད་དེ་བསྟེན་གྱི་མིན་ཚར་ནས་བཟུང་སྟེ་ད་སོ་སོ་དཀོན་མཆོག་གསུམ་གྱི་རྗེས་འཇུག་ཡིན་དྲན་ན་རྗེས་འཇུག་མཚན་ཉིད་པ་ཆགས་ཀྱི་ཡོད་མ་རེད་གསུངས་རྒྱུ་རེད། ཤིན་ཏུ་ཆེ་གསུངས་རེད། གཞན་ཡང་སངས་རྒྱས་ཀྱི་སྐུ་གཟུགས་བྲིས་པ་དང་འབུར་དུ་ཡོད་པ་སོགས་ཐིག་ཚད་སོགས་ཀྱིས་བཞག་ནས་བཟོ་བཅོས་བྱེད་པའི་སྐབས་མ་ཡིན་པར་ཟེར་རྒྱུ་རེད། ད་སངས་རྒྱས་ཀྱི་སྐུ་འདྲ་འདྲ་བོ་འདྲ་དང་ཐང་ཀ་འདྲ་བོ་བྲིས་བཞག་རྒྱུ་འདྲ་དང་ཚུར་འབུར་དུ་དོད་བཞག་རྒྱུ་དེ་ཚོ་ལ། དེ་ང་ཚོས་དང་པོ་མཇལ་འོང་དུས་ད་དད་པ་འདྲ་དང་གུས་པ་བྱེད་རྒྱུ་དེ་ཕར་བསྐྱུར། ད་སྐུ་འདྲ་དེ་གི་ཅིག་དབུ་དེ་འགྲིག་གི་མི་འདུག་ཕྱག་དེ་འགྲིག་གི་མི་འདུག་ཞབས་དེ་འགྲིག་གི་མི་འདུག་ཟེར་ནས་དོན་དག་རྩ་ནས་མེད་པའི་སྒོ་ནས་ད་སྐུ་འདྲ་གི་རིགས་དེ་ལ་ཡང་སྐྱོན་འཚོལ་སྡོད་དགོས་རེད། དེ་བཞིན་དུ་ད་ཐང་ཀ་འདྲ་བོ་འདྲ་ཅིག་མཇལ་འོང་དུས་ཐང་ཀ་དེ་མཇལ་མ་ཐག་ཏུ་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དད་པ་དང་གུས་པ་བྱེད་དགོས་ཀྱི་ཡོད་པ་ལ་དེ་བྱེད་རྒྱུ་དེ་ཕར་བསྐྱུར། ཡང་ཐང་ཀ་འདི་གི་ལྷ་བྲིས་སྟངས་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་འདི་བ་ལ་སྐྱོན་འདུག་འདི་བ་ལ་སྐྱོན་འདུག་ཟེར་ནས། ད་དེ་འདྲའི་གི་སྐྱོན་བཙུགས་རྒྱུ་འདྲ་པོ་དེ་འདྲའི་བྱེད་སྡོད་རྒྱུ་དེ་འདྲ་ཡང་ད་ཉེས་པ་ཤིན་ཏུ་ཆེན་པོ་རེད་གསུངས་ཡ་རེད། དཀོན་མཆོག་དངོས་ལ་སྐྱོན་བཙུགས་པ་ནང་བཞིན་གྱི་ཆགས་འདུག་ཡོད་རེད། ད་ཡང་ཅིག་ལྷ་བཟོ་འདྲ་པོ་དེ་ཚོ་གི་སྐུ་འདྲ་དེ་ཡང་གསར་དུ་བཞེངས་པའི་སྐབས་འདྲ་དང་ཐང་ཀ་འདྲ་པོ་གསར་དུ་བཞེངས་པའི་སྐབས་སུ་དེ་ནི་ཡང་ཐིག་ཚད་འདྲ་དང་ཅིག་དེ་འདྲའི་གི་སྐབས་ཡིན་ན་ད་འདི་ནས་སྐྱོན་འདུག་འདི་བཟོ་བཅོས་གཏུག་དགོས་ཀྱི་འདུག་འདི་ནང་ལ་སྐྱོན་འདུག་འདི་བཟོ་བཅོས་གཏུག་དགོས་ཀྱི་འདུག་ཟེར་ཡ་འདྲ་པོ་དེ་འདྲའི་བྱས་ན་དེ་ཉེས་པ་ཡོད་གི་ཡོད་མ་རེད། དེ་དམིགས་བསལ་རེད་དེ་ཡོད་རེད། ད་དེ་འདྲའི་མ་ཡིན་པ་གི་རང་གར་རྒྱུ་མཚན་རྩ་ནས་མེད་པར་གི་ད་སྐུ་གསུང་ཐུགས་རྟེན་དེ་ཚོ་མཇལ་འོང་དུས་ཡང་དེ་ཚོ་ལ་དད་པ་དང་གུས་པ་བཞག་དགོས་ཀྱི་ཡོད་པ་ལ་དད་པ་དང་གུས་པ་མ་བཞག་ནས་རང་གར་སྐུ་གསུང་ཐུགས་རྟེན་གྱི་ཡང་ད་སྐྱོན་འདི་འདྲའི་འདུག་ཟེར་སྐྱོན་འཛུགས་དེ་འདྲ་བྱས་བསྡད་ན་ད་སོ་སོ་ལ་དེ་ནས་ཉེས་པ་བསམ་གྱིས་མི་ཁྱབ་པ་ཅན་གྱི་བསགས་འགྲོ་གི་ཡོད་རེད། ག་རེ་ཟེར་ན་སྐུ་གསུང་ཐུགས་རྟེན་ཟེར་ཡ་དེ་ད་ངོ་མ་མདོ་དང་རྒྱུད་སྡེའི་སྐབས་སུ་སངས་རྒྱས་རྣམས་ཀྱི་སྤྲུལ་པའི་སྐུ་ཡིན་གསུངས་ཡོད་རེད། སངས་རྒྱས་ཀྱི་སྤྲུལ་པའི་སྐུ་ཟེར་གྱི་དེ་མཐའ་གཅིག་ཏུ་ཅིག་མཚན་དང་དཔེ་བྱད་ཡོད་མཁན་ཞལ་དང་ཕྱག་དེ་ནི་གང་ཟག་གི་རྣམ་པ་ཅན་ཡིན་པའི་ངེས་པ་རྩ་ནས་ཡོད་མ་རེད། སངས་རྒྱས་ཀྱི་སྤྲུལ་པའི་སྐུ་དེ་བཤད་འོང་དུས་ད་སྣ་ཚོགས་སྤྲུལ་པའི་སྐུ་ཟེར་ཡ་ཅིག་ཡོད་རེད། སྣ་ཚོགས་སྤྲུལ་པའི་སྐུ་ཟེར་གྱི་དེ་སྤྲུལ་འོང་དུས། དེ་ནི་ད་ལྟ་སྐུ་གསུང་ཐུགས་རྟེན་གྱི་རྣམ་པ་བྱས་ནས་ཡང་སྤྲུལ་འགྲོ་གི་ཡོད་རེད། དེ་མི་དགོས་པ་གི་དེ་ནི་གཟིངས་དང་ཟམ་པ་གི་རྣམ་པ་བྱས་ནས་ཡང་སྤྲུལ་འགྲོ་གི་ཡོད་རེད། དེ་ནི་ཡང་དཔེར་ན་ལྗོན་ཤིང་གི་རྣམ་པ་བྱས་ནས་ཡང་སྤྲུལ་འགྲོ་གི་ཡོད་རེད། ཐ་ན་སྨད་འཚོང་མ་ཟེར་ཡ་འདྲ་དང་རྔོན་པ་ཟེར་ཡ་གི་དེ་འདྲའི་གི་རྣམ་པ་བྱས་ནས་སྤྲུལ་ནས་ཡང་སེམས་ཅན་གྱི་འགྲོ་དོན་མཛད་འགྲོ་གི་ཡོད་རེད། དེ་ཚོ་ཐམས་ཅད་རྣམ་པ་ལྟར་སྣང་དུས་དེ་ཅིག་བེམ་པོའི་རྣམ་པ་ཟེར་ཡ་འདྲ་དང་གང་ཟག་ཐ་མལ་པ་ལྟར་དུ་ཅིག་སྣང་འདུག་ན་ཡང་དོན་སངས་རྒྱས་རྣམས་ཀྱི་སྤྲུལ་པ་རེད་དེ་རེད། སངས་རྒྱས་དངོས་རེད་དེ་གི་རེད། སངས་རྒྱས་དངོས་དེ་གདུལ་བྱའི་ངོ་ལ་དེ་དང་དེའི་རྣམ་པ་ཅན་གྱིས་སྤྲུལ་སྡོད་ཀྱི་རེད། དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འཛམ་བུ་གླིང་པའི་སེམས་ཅན་རྣམས་ཀྱི་དོན་དུ་དེ་ནི་མཚན་དང་དཔེ་བྱད། དེ་ནི་ཞལ་ཕྱག་གི་རྣམ་པའམ་གང་ཟག་གི་རྣམ་པ་ཅན་གྱིས་སྤྲུལ་ནས་དེ་ནི་སྐབས་ཐོབ་སེམས་ཅན་གྱི་དོན་མཛད་དགོས་རེད་བ། དེ་ཡང་སངས་རྒྱས་ཀྱི་སྤྲུལ་པ་རེད་འདོད་དགོས་རེད། དེ་ནང་བཞིན་པ་གི་དེ་གདུལ་བྱ་རྣམས་ཀྱི་ངོ་ལ་སྐུ་འདྲ་གི་རྣམ་པ་གསུང་རབ་གླེགས་བམ་གྱི་རྣམ་པ་དེ་འདྲའི་བྱས་ནས་སྤྲུལ་ནས་ཡང་གདུལ་བྱའི་དོན་མཛད་འགྲོ་རེད། དེ་ཡང་སངས་རྒྱས་ཀྱི་སྤྲུལ་པ་རེད་འདོད་དགོས་རེད། ང་རང་ཚོ་གི་བསམ་ན་གཏོང་ན་ཅིག་གང་ཟག་གི་རྣམ་པའམ་མཚན་དཔེ་གི་རྣམ་པ་དེ་སྤྲུལ་པ་ཡིན་པ་ཙམ་མ་ཟད་ཅིག་རྩ་ཆེ་བ་འདྲ་ཞིག་བརྩི་གི་ཡོད་རེད། ཡང་སྐུ་གསུང་ཐུགས་རྟེན་བེམ་པོ་གི་རྣམ་པ་ཟེར་ཡ་འདྲ་པོ་དེ་འདྲའི་གི་སྤྲུལ་བཞག་རྒྱུ་དེ་ད་སྤྲུལ་པ་ཡིན་པ་ཡང་ཧ་གོ་གི་ཡོད་མ་རེད། དེ་རྩ་ཆུང་བ་ཅན་གྱི་བསམ་བློ་གཏོང་འདུག་གི་རེད། དོན་གྱི་ངོས་ནས་བསམ་བློ་གཏོང་ན་གཅིག་པ་གཅིག་རྐྱང་རེད། གདུལ་བྱའི་ངོ་ལ་ད་སངས་རྒྱས་རྣམས་ཀྱི་ཡེ་ཤེས་དེ་རྣམ་པ་སྣ་ཚོགས་པའི་སྒོ་ནས་སྤྲུལ་བཞག་རྒྱུ་ཅན་གྱི་ཡིན་འདུག་གི་རེད། དེ་བྱས་དུས་མཚན་དང་དཔེ་བྱད། གང་ཟག་གི་རྣམ་པ་ལྟར་དུ་བྱས་ནས་སྤྲུལ་ན་ཡང་དེའང་སངས་རྒྱས་ཀྱི་སྤྲུལ་པ་རེད་འདི་རེད། སྐུ་གསུང་ཐུགས་རྟེན་བེམ་པོའི་རྣམ་པ་ཅན་གྱི་སྤྲུལ་ན་ཡང་དེའང་སངས་རྒྱས་ཀྱི་སྤྲུལ་པ་རེད་འདི་རེད། སངས་རྒྱས་གཅིག་གི་ཡེ་ཤེས་ཀྱི་རྣམ་རོལ་དེ་ལ་ད་འདི་བཟང་པོ་རེད་འདི་ངན་པ་རེད་ཟེར་ནས་བཟང་ངན་གྱི་དབྱེ་བ་འབྱེད་དགོས་ན། ག་དུས་ཡང་དེ་ནི་འབྱེད་དུ་མེད་པ་ཅན་གྱི་ཡིན་འདུག་ག་རེད། དེ་བྱས་ཏེ་ང་རང་ཚོ་གི་ཅིག་བསམ་མནོ་གི་ངོ་ལ་ཅིག་སྐུ་གསུང་ཐུགས་རྟེན་བེམ་པོའི་རྣམ་པ་ཟེར་གྱི་འདི་ཚོ་ཅིག་རྩ་ཆུང་ཆུང་འདྲ་པོ་འདྲ་ཅན་གྱི། ཡང་མཚན་དང་དཔེ་བྱད་ཀྱི་བདག་ཉིད་གང་ཟག་གི་རྣམ་པ་དེ་ཚོ་རྩ་ཆེན་པོ་འདྲ་ཅིག་གི་བསམ་མནོ་དེ་ནས་འཁོར་སྡོད་རྒྱུ་དེ་འདྲ་ཡང་ད་དེ་གཉིས་ལས་ཁྱད་པར་ཕྱེ་སྡོད་དགོས་ར། དེ་གཉིས་ལས་ཁྱད་པར་ཕྱེ་རྒྱུ་དེ་འདྲ་ཡང་དོན་ཁྱད་པར་རྩ་ནས་མེད་མཁན་ཅན་གྱི་ལ་ཁྱད་པར་ཡོད་པར་འཛིན་རྒྱག་རྒྱུ་ཅན་གྱི་ཡིན་འདུག་གི་རེད། དེ་ཡིན་དུས་དེ་ཡང་དེ་ནི་ནོར་འཁྲུལ་གྱི་བློ་རེད་འདུག་གི་རེད། དེ་ཡིན་དུས་ད་སྐུ་གསུང་ཐུགས་རྟེན་ཡིན་ན་འདྲ། ཐང་ཀ་ཡིན་ན་འདྲ། གསུང་རབ་གླེགས་བམ་ཡིན་ན་འདྲ། སངས་རྒྱས་དཀོན་མཆོག་དངོས་རེད་འདུག་གི་རེད། དངོས་ཡིན་པ་ལ་ཡིན་པར་ལྟར་དུ་བྱས་ནས་ད་གུས་བཀུར་བྱེད་དགོས་གི་རེད། ཕྱག་དང་མཆོད་པ་ཕུལ་དགོས་གི་རེད། དེ་རེད་མ་གཏོགས་པ་གི་ད་སྐུ་འདྲ་འདྲ་བོ་བེམ་པོའི་རྣམ་པ་འདི་ཚོ་ལའང་སྐྱོན་བཙུགས། གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་བཞག་ན། དེ་ཡང་སངས་རྒྱས་ལ་སྐུར་བ་བཏབ་པ་ནང་བཞིན་པ་གི་ཨ་ནི་ཉེས་པ་ཅིག་འབྱུང་འདུག་ཡོད་གསུངས་རྒྱུ་རེད། དེ་བྱེད་དུས་ ད་དེ་འདྲའི་གི་ཅིག་བཟོ་བཅོས་བྱེད་པའི་སྐབས་ཡིན་ན་ནི་གནས་ཚུལ་ཁ་ཁ་རེད། དེ་མ་ཡིན་པའི་གི་དུས་སུ་དེ་ནི་སྐུ་གསུང་ཐུགས་རྟེན་ལའང་སྐྱོན་བཙུགས་རྒྱུ་དེ་འདྲ་བྱ་རུང་གི་མེད་གསུངས་པའི་དོན་དག་རེད། སྐབས་མ་ཡིན་པ་དུས་གཞན་དུ་མི་མཛེས་པའི་ཆ་ནས་གླེང་སྟེ་ཟེར། ད་སྐུ་གསུང་ཐུགས་རྟེན་མཛེས་པོ་མི་འདུག་ཟེར་ནས་གླེང་སྟེ་སྐྱོན་རྟོག་སོགས་བྱས་ན་ཉེས་པ་ཤིན་ཏུ་སྐྱེ་བས་དེ་ལྟར་མི་བྱ་གསུངས་རྒྱུ་རེད། གསུང་རབ་ཡི་གེའི་གླེགས་བམ་ལ་སོགས་པ་ཡང་རྒྱན་པར་འཇུག་པ་དང་ཟེར། ད་ཡི་གེ་དེ་ཚོ་ཡང་ས་གི་ས་རྒྱན་སྟེང་དུ། ད་ང་ཚོ་མང་ཆེ་དེ་འདྲ་བྱེད་བསྡད་ཀྱི་འདུག་གདན་ཁོག་གི་སྟེང་མིན་ན་ལ་ཡི་གེ་དེ་བཞག་བསྡད་ཀྱི་རེད། གྲུམ་ཙེ་འདྲ་པོ་འདྲ་གང་ཡིན་ནའང་གདན་ཁོག་གི་སྟེང་ལ་དེ་འདྲའི་རྒྱན་པར་བཞག་བསྡད་ཀྱི་དེ་ཚོ་ཡང་གསུང་རབ་གླེགས་བམ་ལ་མ་གུས་པ་ཆགས་འགྲོ་གི་རེད། དཔེར་ན་སོ་སོ་གི་ཕོར་པ་ཅིག་བཞག་ནའང་ཅིག་འོག་ལ་ཅོག་ཙེ་འདྲ་པོ་ཅིག་ཨེ་འདུག་ལྟ། སྡེར་མ་འདྲ་པོ་འདྲ་ཅིག་ཨེ་འདུག་ལྟ་ནས་སོ་སོའི་ཕོར་པ་ཅིག་བཞག་རྒྱུ་དེའང་ས་རྒྱན་པར་བཞག་གི་མ་རེད་བ། དེ་མ་ཡིན་པ་གི་ཅིག་བླ་མ་དང་དཔོན་པོ་འདྲ་པོ་དེ་འདྲའི་གི་ཅིག་གསོལ་ཇ་དེ་ཚོ་ལའང་ཅོག་ཙེ་བཞག་ན་ཨེ་དགའ་དུ་ལྟ་གི་ཡོད་རེད། ཅིག་ཁྲ་ཤག་དེ་འདྲའི་བཞག་ན་ཨེ་དགའ་དུ་ལྟ་བསྡད་གི་ཡོད་རེད། དེ་གི་རྒྱུ་མཚན་གང་རེད་ཟེར་ན་དེ་ལ་གུས་པ་བྱེད་པའི་སྐད་ཆ་རེད་བ། ད་དེ་འདྲའི་གི་གུས་པ་བྱེད་དགོས་ཀྱི་ཡོད་ན་སངས་རྒྱས་དངོས་ཡི་གེའི་རྣམ་པ་སྣང་བཞག་རྒྱུ་དང་སྐུ་གསུང་ཐུགས་རྟེན་གྱི་རྣམ་པ་སྣང་བཞག་རྒྱུ་དེ་ལ་ད་གུས་པ་བྱེད་དགོས་པ་བཤད་མ་དགོས་པ་ཅན་གྱི་རེད་བསྡད་ཀྱི་ཡོད་ར། ཡིན་ན་ཡང་ང་ཚོས་དེ་འདྲའི་གི་བསམ་བློ་དེ་ཡོད་མ་རེད། ཅིག་བླ་མ་ཟེར་ཡ་འདྲ་དང་དཔོན་པོ་ཟེར་ཡ་འདྲ་བོ་དེ་འདྲའི་གི་རིགས་ལ་ད་ངོ་སྲུང་གི་ཚུལ་དུ་དེ་ནི་གུས་གུས་ཞབས་ཞབས་བྱེད་ག་བྱེད་ཀྱི་ཡོད་རེད། སྐུ་གསུང་ཐུགས་རྟེན་གྱི་རིགས་འདི་ཚོ་བེམ་པོའི་རྣམ་པ་ཅན་ཡིན་བསམ་ནས་དེ་ནི་ཕར་ས་ཡིན་ཅིག་དཔེ་ཆ་དེ་ཚོ་ས་རྒྱན་སྒང་ལ་བཞག་རྒྱུ། དེ་བཞིན་དུ་སྐུ་འདྲ་དེ་ཚོ་ཡང་ཅིག་གདན་འདྲ་པོ་དེ་འདྲའི་སྒང་ལ་ཕར་རྒྱན་པར་བཞག་སྡོད་རྒྱུ་འདྲ་པོ་ད་དེ་འདྲའི་གི་སྐབས་དེ་ཚོ་ཡོང་འདུག་གི་ཡོད་རེད། དེ་ཚོ་ཐམས་ཅད་མ་གུས་པའི་རྣམ་འགྱུར་ཆགས་འདུག་གི་ཡོད་གསུངས་རྒྱུ་རེད། དེ་བཞིན་དུ་སྒམ་ཡུག་སོགས་བྱེད་པ་དང་ཟེར་རྒྱུ་རེད། ད་སྐུ་འདྲ་དེ་ཚོ་ཡིན་ན་སྒམ་ཡུག་དཔེ་ཆ་དེ་ཚོ་ཡང་སྒམ་ཡུག་བྱེད་པ་དེ་ཚོ་ཡང་ད་ཉེས་པ་ཆེན་པོ་རེད་བསྡད་གི་ཡོད་རེད། ཡི་གེ་གི་སྡེབ་སྦྱོར་བའི་ཚེ་མཛུབ་མོ་མཆིལ་མ་དང་བཅས་པའི་རེག་པ་སོགས་ལ་མ་གུས་པའི་སྤྱོད་ལམ་བྱེད་པ་ཐམས་ཅད་ཉེས་པར་ལྷག་པར་སྐྱེ་སྟེ་གསུངས་རྒྱུ་རེད། ད་ང་ཚོ་བོད་ཀྱི་ལུགས་སྲོལ་དེ་རེད་བ། ཡི་གེ་སྡེར་མ་ཅིག་བསྒྱུར་འོང་དུས་ཁ་ལ་མཆིལ་མ་ཅིག་ཞུགས་དེ་ནས་བསྒྱུར་སྡོད་དགོས་རེད། དེ་བྱས་འོང་དུས་སྡེར་མ་དེ་ཚོ་གི་གཞུང་དེ་ལ་རྩ་ནས་དག་པའམ་དྲི་མ་མེད་པ་ལ་མཐའ་ཐམས་ཅད་རྫ་རེ་རེ་རྩ་ཡི་གེ་ཀློག་ཚར་དེ་ནག་ཆགས་པའི་བཟོ་རྒྱག་དགོས་རེད། དེ་ཚོ་ཐམས་ཅད་གང་གི་དྲེག་པ་རེད་ཟེར་ན་སོ་སོའི་མཆིལ་མ་དང་མཛུབ་མོ་གི་དྲེག་པ་དེ་དེ་ནི་དཔེ་ཆ་ལ་བཀོད་བཞག་གི་ཡོད་རེད་མ་གཏོགས་ཅིག་བཟང་པོ་འདྲ་དང་བྱིན་རླབས་ཆེན་པོ་འདྲ་བོ་དེ་འདྲའི་སླེབས་འོང་རྒྱུ་ཅིག་མ་རེད་བ། དེ་ཕྱིར་དེ་ཚོ་ཚུན་ཆོད་ཡིན་ནའང་འཛེམ་བག་རྩ་ནས་བྱེད་ཤེས་ཀྱི་ཡོད་མ་རེད། དེ་འདྲའི་བྱེད་མི་ཤེས་པ་གི་ཁ་ཞོར་ལག་ཞོར་ལ་ཡང་དེ་ཉེས་པ་ཤིན་ཏུ་ཆེན་པོ་ཅིག་བསགས་སྡོད་ཀྱི་ཡོད་གསུངས་པའི་དོན་དག་རེད། ད་འདི་ཚོ་ཐམས་ཅད་ཅིག་སྤྱིར་བཏང་སངས་རྒྱས་ཀྱི་མདོ་དང་རྒྱུད་སྡེ། རྗེས་འཇུག་མཁས་པའི་བསྟན་བཅོས་དེ་ཚོ་ནང་གསུངས་བཞག་རྒྱུ་དེ། ཨ་ནི་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོ་གིས་ད་ཚུར་གོ་བདེ་པོ་བྱས་ནས་དེ་འདིའི་དཔེ་ཆ་གཞུང་འདིའི་ནང་ལོགས་བཀོད་བཞག་རྒྱུ་ཟིན་གྱི་རེད་འདོད་དགོས་རེད། དེ་ཕྱིར་རྫོགས་པའི་སངས་རྒྱས་ཀྱི་གསུང་རེད་འདོད་དགོས་རེད། རྗེས་འཇུག་མཁས་པའི་གསུང་རེད་འདོད་དགོས་རེད། ཁྱད་པར་དུའང་ད་དཔལ་སྤྲུལ་རིན་པོ་ཆེ་གི་གསུང་ཡིན་པ་ལ་ད་ང་ཚོ་ནོར་འཁྲུལ་ཅི་གང་ཡོད་མ་རེད་བ། དེ་བྱས་ཏེ་ད་སངས་རྒྱས་དང་རྗེས་འཇུག་མཁས་པ་དང་ད་དཔལ་སྤྲུལ་རིན་པོ་ཆེ་དེ་ཚོ་ལ་ཡིད་ཆེས་ཡོད་ན། ད་འདིའི་ལག་ལེན་དེ་ཚུལ་བཞིན་དུ་བསྟར་ཐུབ་བསྟར་དགོས། ད་འདི་ཚོ་ཐམས་ཅད་ལག་ལེན་བསྟར་ཐུབ་མི་ཐུབ་དང་གོ་བ་ཕོག་མི་ཕོག་ཅི་གང་ཡོད་མ་རེད་བ། དཔེར་ན་ཅིག་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཡག་གི་ཅིག་ཤེར་ཕྱིན་ཡིན་ན་ཡང་འདྲ། དེ་ནང་བཞིན་པ་གི་ད་རྫོགས་པ་ཆེན་པོའི་གནས་སྐབས་ཀྱི་ཐུན་མོང་མ་ཡིན་པའི་གི་ཟབ་གནད་ཀྱི་ཆ་དེ་ཚོ་བསྟན་འོང་དུས་ང་ཚོས་གོ་བ་ཕོག་དང་མི་ཕོག་ད་ཤིན་ཏུ་ནས་ཀྱང་རྟོགས་དཀའ་བ་དེ་འདྲའི་བོ་ཡིན་འདུག་གི་རེད། ད་འདི་ཚོ་གི་རིགས་དེ་ཚོ་ལས་གོ་ཐུབ་མི་ཐུབ་ཟེར་ཡ་འདྲ་བོ་དེ་འདྲ་ནི་གང་ཡང་ཡོད་མ་རེད་བ། ད་སོ་སོས་ལག་ལེན་བསྟར་མི་བསྟར་ཡིད་ཆེས་བྱེད་མི་བྱེད་ཀྱི་ཆེད་ཙམ་གྱིས་འཇུག་རྒྱུ་རེད་མ་གཏོགས་གོ་མི་གོ་ཟེར་ཡ་དེ་རྩ་ནས་མེད་བསྡད་ཡོད་རེད། དེ་ཕྱིར་ད་དེ་ཚོ་གི་རིགས་ཐམས་ཅད་ལའང་འཛེམ་བག་བྱེད་དགོས་ཀྱི་ཡོད་མ་གཏོགས་པ་གི་ཉེས་པ་ལྷག་པར་དུ་ཆེན་པོ་ཅིག་བཟོ་སྡོད་ཀྱི་ཡོད་རེད་གསུངས་རྒྱུ་རེད། བཅོམ་ལྡན་འདས་ཀྱིས་ང་རྒྱལ་ཐ་མར་གྱུར་པ་ན། ང་ནི་ཡི་གེའི་གཟུགས་སུ་གནས། ང་ཡི་སྙམ་དུ་ཡིད་དཔྱོད་ལ། དེ་ཚེ་དེ་ལ་གུས་པར་གྱིས་གསུངས་རྒྱུ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱའི་ངོ་ལ་ད་མཚན་དང་དཔེ་བྱད་ཀྱི་བདག་ཉིད་ཀྱིས་སྤྲུལ་ནས་གདུལ་བྱའི་དོན་དུ་མཛད་ཐུབ་ཀྱི་ཡོད་ན་མཚན་དཔེ་གི་བདག་ཉིད་ཅན་གྱིས་སྤྲུལ་འགྲོ་གི་ཡོད་རེད། ཡང་གསུང་རབ་གླེགས་བམ་ཡི་གེའི་རྣམ་པ་གྱིས་སྤྲུལ་ནས་གདུལ་བྱའི་དོན་དུ་མཛད་ཐུབ་ཀྱི་ཡོད་ན་དེ་ནི་ཡི་གེའི་རྣམ་པ་ཅན་གྱིས་སྤྲུལ་འགྲོ་གི་ཡོད་རེད། སངས་རྒྱས་སྤྲུལ་པའི་སྐུ་ཟེར་ཡ་དེ་ལ་འདི་འདྲས་ཀྱིས་སྤྲུལ་གི་རེད། འདི་འདྲས་ཀྱིས་སྤྲུལ་གི་མ་རེད་ཟེར་ནས་ཁ་མཚམས་བཅད་དགོས་ན་བཅད་ཐུབ་ཡ་རྩ་ནས་མེད་བསྡད་ཡོད་རེད། དེ་བྱེད་དུས་ད་སྤྱིར་སངས་རྒྱས་ཀྱི་སྤྲུལ་པ་ཟེར་ཡ་དེ་ལས་ད་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་བསྡད་ཡོད་རེད། ཁྱད་པར་དུ་ཡང་ད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་བྱ་ཡུལ་རྩྭ་མཆོག་གི་གྲོང་དུ་སྐུ་མྱ་ངན་ལས་འདས་པའི་གནས་སྐབས་ན། ད་ ད་ག་རེ་གསུངས་པ་རེད་ཟེར། མྱ་ངན་ལས་འདས་ཁ་ག་རེ་གསུངས་པ་རེད་ཟེར་ན། ད་500ཐ་མར་གྱུར་པ་ན་ང་ནི་ཡི་གེའི་གཟུགས་སུ་གནས་གསུངས་ནས། དུས་སྙིགས་མའི་སྐབས་སུ་ང་ཡི་གེའི་རྣམ་པ་ཅན་གྱི་སྤྲུལ་གྱི་ཡིན་གསུངས་རྒྱུ་རེད། ཡི་གེ་གི་རྣམ་པ་ཅན་ནས་སྤྲུལ་གྱི་ཡིན་གསུངས་པ་རེད། དེ་དུས་ཡི་གེ་ཐམས་ཅད་ང་ཡིན་བསམ་ཤོག་གསུངས་རྒྱུ་རེད། ང་ཡིན་པར་ཡིད་བྱོས་ལ། དེ་ནས་ཡི་གེ་གི་ཆ་དེ་ཚོ་ལའང་གུས་པར་གྱིས་གསུངས་འདུག་ཨ། ད་ལྟ་སངས་རྒྱས་སྐུ་དངོས་བཞུགས་པ་དེ་ལ་ང་ཚོས་གུས་བཀུར་བྱེད་པ་ནང་བཞིན། མ་འོངས་པ་ན་ང་ཡི་གེའི་རྣམ་པ་ཞིག་ནས་སྤྲུལ་འོང་དུས་ཡི་གེ་ཐམས་ཅད་ལའང་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་དེ་ནི་གུས་པར་གྱིས་གསུངས་ཡ་རེད། དེ་བྱས་ཏེ་ལྷག་པར་དུ་ཡང་མདོ་ཟེར་ཡ་འདྲ་དང་རྒྱུད་ཟེར་ཡ་འདྲ་དང་བཀའ་ཟེར་ཡ་འདྲ་དང་དགོངས་འགྲེལ་གྱི་བསྟན་བཅོས་ཟེར་ཡ་གི་ད་རྣམ་པའི་བརྗོད་བྱ་བསླབ་པ་གསུམ་གྱི་གི་དོན་སྟོན་བཞག་རྒྱུ་གི་ད་དཔེ་ཆ་ཅིག་ཡིན་བཞིན་གྱི་སངས་རྒྱས་ཀྱི་སྤྲུལ་པ་ཡིན་པ་འདྲ་འདྲ་རེད་འདུག་གི་རེད། སངས་རྒྱས་ཀྱི་སྤྲུལ་པ་རེད་འདུག་གི་རེད། དེ་ཡིན་དུས་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་དེར་གུས་པར་བྱེད་དགོས་ཀྱི་ཡོད་གསུངས་པའི་དོན་དག་རེད་ཞེས་གསུངས་ཤིང་། འཇིག་རྟེན་པའི་ཁ་སྐད་ལ་ཡང་སྐ་ཐོག་ཏུ་སྐུ་མ་འཇོག་ཟེར་བ་ལྟར་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་ཐམས་ཅད་ལས་གསུང་རྟེན་ནི་བླང་དོར་གྱི་གནས་སྟོན་པ་དང་བསྟན་པའི་རྒྱུན་འཛིན་པ་སོགས་ཀྱི་སངས་རྒྱས་དངོས་དང་ཁྱད་པར་ཅུང་ཟད་ཀྱང་མེད་ཅིང་གསུངས་ཡ་རེད། ད་འཇིག་རྟེན་པ་ཚོ་གིས་ཅིག་སྐུ་འདྲ་དང་དཔེ་ཆ་གཉིས་བརྩི་འོང་དུས་ད་ཅིག་དཔེ་ཆ་དེ་རྩ་ཆེ་བ་ཅིག་བརྩི་སྲོལ་ཡོད་རེད། ཅིག་གོ་རིམ་འདྲ་པོ་ཅིག་བསྒྲིགས་འོང་པའི་གནས་སྐབས་ན་ཡང་ད་དཔེ་ཆ་གི་ཐོག་ནས་སྐུ་འདྲ་བཞག་ཟེར་ཡག་གི་ལུགས་སྲོལ་ཡོད་མ་རེད་བ། སྐ་ཐོག་ལ་སྐུ་མ་བཞག་ཟེར་གི་ཡོད་རེད། དེ་བྱས་དུས་དཔེ་ཆ་དེ་རྩ་ཆེ་བ་འདྲ་ཅིག་བརྩི་གི་ཡོད་རེད། དེ་ངོ་མ་ཡིན་འོང་ཡིན་འདུག་ག་རེད་ཟེར་གི་རེད། སྤྱིར་སངས་རྒྱས་ཀྱི་སྐུ་རྟེན་རེད། གསུང་རྟེན་རེད། ཐུགས་རྟེན་ཐམས་ཅད་སངས་རྒྱས་ཀྱི་སྤྲུལ་པ་ཡིན་པ་འདྲ་འདྲ་ཡིན་ན་ཡང་། ཡང་དཔེར་ན་ད་ལྟ་ང་རང་ཚོ་ལ་ཡང་ཅིག་ཕན་ཐོགས་ཀྱི་ངོས་ནས་བསམ་ན་གཏོང་ན། དེ་ནི་ད་ལྟ་དཔེ་ཆ་གསུང་རབ་གླེགས་བམ་དེ་གིས་ཕན་ཐོགས་ཆེ་ཆེ་གི་ཡོད་རེད། ཕན་ཐོགས་ཆེ་ཆེ་དོན་ཅི་རེད་ཟེར་ན། དཔེར་ན་ང་ཚོས་སྐུ་འདྲ་གཅིག་མཇལ་བསྡད་ཁ་བྱས། སྐུ་འདྲ་དེ་ག་ཚད་རྒྱུན་རིང་པོ་ཅིག་མཇལ་བསྡད་ན་ཡང་ད་སྐུ་འདྲ་གི་མཇལ་བ་ལ་བརྟེན་ནས་དེ་ནི་སྤང་བྱ་སྡིག་པ་མི་དགེ་བ་ཟེར་ཡ་དེ་འདི་འདྲས་རེད། བླང་བྱ་དགེ་བ་ཟེར་ཡ་དེ་འདི་འདྲས་རེད་འདུག་ས་བཅུ་འདི་འདྲས་རེད་འདུག་ལམ་ལྔ་འདི་འདྲས་རེད་འདུག་གཞི་འདི་འདྲས་རེད། ལམ་འདི་འདྲས་རེད། འབྲས་བུ་འདི་འདྲས་རེད་ཟེར་ཡ་གི་ཅིག་སྐུ་འདྲ་རང་མཇལ་བསྡད་རྒྱུ་གི་ད་དེ་འདྲའི་དོན་དག་ཧ་གོ་ཟེར་ཡ་དེ་ཁག་པོ་རེད་འདུག་ཡོད་རེད་བ། ད་གསུང་རབ་གླེགས་བམ་གྱི་ཆ་འདི་ཚོ་ཐམས་ཅད་རང་གིས་ཀློག་ན་ཡང་འདྲ། བླ་མ་དགེ་བའི་བཤེས་གཉེན་གྱི་ཞལ་ནས་དེ་ལས་འགྲེལ་བཤད་རྒྱག་འོང་པའི་གནས་སྐབས་ན། ད་དཔེ་ཆ་འདིའི་བཀའ་དྲིན་ལ་བརྟེན་ནས་ད་སྤང་བྱ་མི་དགེ་བ་ཟེར་རྒྱུ་དེ་འདི་འདྲས་རེད་འདུག་བླང་བྱ་དགེ་བ་ཟེར་ཡ་དེ་འདི་འདྲས་རེད་འདུག་ལྟ་བ་འདི་འདྲས་རེད་འདུག་སྒོམ་པ་འདི་འདྲས་རེད་འདུག་སྤྱོད་པ་འདི་འདྲས་རེད་འདུག་ཟེར་ནས། ད་ང་རང་ཚོ་ལ་དགོས་རྒྱུ་ག་རེ་དགོས་དགོས་ན། བླང་དོར་གྱི་གནས་ཐམས་ཅད་ཤེས་དགོས་དགོས་རེད། ལྟ་སྒོམ་སྤྱོད་གསུམ་གྱི་ཉམས་ལེན་ཐམས་ཅད་ཤེས་དགོས་དགོས་རེད། ཤེས་དགོས་རྒྱུ་དེ་འདྲའི་དཔེ་ཆ་ལ་བརྟེན་ནས་ཤེས་ཚད་བཟོ་འགྲོ་དགོས་རེད། དེ་ཤེས་ཡོང་དུས་གང་ཟག་གི་ཕན་ཐོགས་ཀྱི་ངོས་ནས་བསམ་ན་གཏོང་ན། སྐུ་གསུང་ཐུགས་རྟེན་གསུམ་གྱི་ནང་ནས་ཡང་གསུང་རབ་གླེགས་བམ་དེ་གི་དེ་ནི་ཕན་ཐོགས་ཆེ་གི་ཡོད་གསུངས་རྒྱུ་རེད། དེའི་རྒྱུ་མཚན་གྱིས། ད་གཅིག་སྐུ་གསུང་ཐུགས་རྟེན་གསུམ་ཆ་སངས་རྒྱས་ཀྱི་སྤྲུལ་པ་ཡིན་པ་འདྲ་ན་ཡང་། རང་གི་ངོས་ལ་ཕན་ཐོགས་ཀྱི་དབང་དུ་བཏང་འོང་དུས། དེ་ནི་སྐུ་གསུང་ཐུགས་རྟེན་གསུམ་གྱི་ནང་ནས་ཡང་གསུང་རབ་གླེགས་བམ་དེ་གི་དེ་ནི་ཕན་ཐོགས་ཆེ་བྱེད་དུས། ད་གསུང་རབ་གླེགས་བམ་དེ་ལས་རྩ་ཆེ་བ་དང་ལྷག་པར་དུ་གུས་པར་བྱ་ཐུབ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། བསྟན་པའི་རྒྱུན་འཛིན་པ་སོགས་ཀྱིས་ཀྱང་ཟེར་གྱི་རེད། ད་བསྟན་པའི་རྒྱུན་འཛིན་ཟེར་འོང་དུས་དཔེ་ཆ་གླེགས་བམ་འདི་ཚོ་ཐམས་ཅད་འཆད་ཉན་བྱེད་འོང་དུས། དེ་ནི་སངས་རྒྱས་ཀྱི་བསྟན་པ་དེ་འདྲ་རྒྱུན་གནས་པར་བྱེད་འགྲོ་གི་ཡོད་རེད། ད་སྐུ་གསུང་ཐུགས་རྟེན་འདི་ཚོ་གིས་སངས་རྒྱས་ཀྱི་བསྟན་པའི་རྒྱུན་གནས་པར་བྱེད་ཀྱི་མ་རེད་ཟེར་ཐུབ་ཀྱི་ཡོད་མ་རེད་དེ། གཙོ་བོ་དེ་ནི་གླེགས་བམ་ལ་འཆད་ཉན་བྱས་ནས་དེ་ནི་སངས་རྒྱས་ཀྱི་བསྟན་པ་གི་རྒྱུན་དེ་གནས་པར་བྱ་དགོས་ཀྱི་རེད། དེ་ཡིན་དུས་ད་བསྟན་པའི་རྒྱུན་ངོ་མ་འཛིན་མཁན་ཡང་དེ་ནི་གླེགས་བམ་དེ་རེད་འདུག་རེད། གང་ཟག་གི་རྒྱུད་ལ་བླང་དོར་གྱི་ལམ་མ་ནོར་བ་སྟོན་མཁན་ཡང་གླེགས་བམ་དེ་རེད་འདུག་གི་རེད། དེ་བྱེད་དུས་ད་སྤྱིར་གླེགས་བམ་ཟེར་ཡ་དེ་སངས་རྒྱས་དངོས་ཀྱི་སྤྲུལ་པ་ཡིན་ན་ཡང་། ད་དངོས་ཀྱི་སྤྲུལ་པ་ཙམ་ཡིན་པར་མ་ཟད་རང་གི་ངོས་ན་ཡང་དེ་ནི་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཅན་གྱི་རེད་འདུག་གི་རེད། དེ་ཡིན་དུས་སངས་རྒྱས་དངོས་དང་ཁྱད་པར་ཅུང་ཟད་ཀྱང་མེད་ཅིང་། དེ་ནི་ད་ཁྱད་པར་དུ་འཕགས་པ་ཅན་གྱི་ཡིན་པར་གསུངས་ཡོད་རེད་གསུངས་རྒྱུ་རེད། སྤྱིར་བཏང་ད་ལྟ་སྐུ་གསུང་ཐུགས་རྟེན་ཐམས་ཅད་སངས་རྒྱས་ཀྱི་སྤྲུལ་པ་རེད། སངས་རྒྱས་དངོས་དང་ཁྱད་པར་མེད་ན་ཡང་། ད་སྐུ་གསུང་ཐུགས་རྟེན་གསུམ་གྱི་ནང་ནས་ཡང་ད་གསུང་རབ་གླེགས་བམ་དེ་གིས་ང་རང་ཚོ་ལ་ཕན་ཐོགས་ཆེ་ཆེ་གི་ཡོད་རེད་གསུངས་པའི་དོན་དག་རེད། ཕན་ཐོགས་ཆེ་ཆེ་གི་ཡོད་དུས་ཨ་ནི་གསུང་རབ་གླེགས་བམ་གྱི་ཆ་དེ་ལ་ཤིན་ཏུ་ནས་ཀྱང་དེ་ནི་གུས་པར་བྱ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། འཕགས་པར་གསུངས་པ་ཡིན། དེར་མ་ཟད་ད་ལྟ་ཕལ་ཆེར་གྱིས་རྡོ་རྗེ་དང་དྲིལ་བུ་ནི་རང་བཞིན་གྱི་ཉེར་སྤྱོད་ལྟ་བུ་ལས་དཀོན་མཆོག་གི་རྟེན་ཡིན་སྙམ་པ་མི་བཞེད་ཀྱང་ཟེར། ད་རྡོ་རྗེ་དང་དྲིལ་བུ་ཟེར་ཡ་དེ་ལ་ཅི་ང་རང་ཚོ་གི་ གཅིག་ཐག་ལེ་དོ་ཕོར་པ་ནང་བཞིན་གྱི་བསམ་མནོ་འདྲ་ཅིག་གཏོང་འདུག་གི་རེད། ད་གཅིག་ཚོགས་པ་འདྲ་བོ་ཅིག་ཚོགས་དུས་ན་ཇ་འཐུང་ཚད་ཀྱི་ཕོར་པ་ཅིག་དགོས་གི་རེད། ཁ་ལག་ཟ་ཚད་ཀྱི་དེ་ཐེར་སྡེར་མ་ཅིག་དགོས་འདུག་གི་ར། ད་དེ་ནང་བཞིན་པ་གི་ཅིག་ལག་ལ་འཇུ་རྒྱུ་གི་རྡོ་རྗེ་དང་དྲིལ་བུ་འདྲ་ཅིག་མེད་ན། ཅིག་དེ་རིང་གྲོང་ཆོག་འདྲ་བོ་ཅིག་འགྲོ་དགོས་ན་དེའི་ཅིག་ཆ་རྐྱེན་འདྲ་བོ་ཅིག་མ་ཚང་བསྡད་པའི་བཟོ་འདྲ་བོ་ཅིག་ཧ་ལམ་སོ་སོའི་གི་ཅིག་དཔེར་ན་ཐག་ལེ་དང་ཕོར་པ་འདི་ཚོ་དང་ང་ཚོས་ཉེར་སྤྱོད་ཟེར་དགོས་ར། སོ་སོའི་གི་དེ་ནི་ཉེ་བར་ལོངས་སྤྱོད་རྫས་ལོངས་སྤྱོད་ཀྱི་ཆ་རེད་འདུག་ར། དེ་ནང་བཞིན་པ་གི་རྡོར་དྲིལ་ཟེར་རྒྱུ་དེ་འདྲ་བོ་ཅིག་ལོངས་སྤྱོད་ཀྱི་བཟོ་འདྲ་བོ་ཅིག་གི་བསམ་མནོ་འཁོར་སྡོད་ཀྱི་འདུག་མ་གཏོགས། རྡོར་དྲིལ་ཟེར་ཡ་དེ་སྐུ་གསུང་ཐུགས་རྟེན་ཡིན་ནོ་འདྲ་བོ་འཆར་བཞིན་མི་འདུག་གསུངས་རྒྱུ་རེད། དེ་དོན་ལ་བསམ་མནོ་གཏོང་ན་སྐུ་གསུང་ཐུགས་གསུམ་ཀ་གི་དོན་མཚོན་མཁན་དེ་རྡོ་རྗེ་དང་དྲིལ་བུ་འདི་ཡིན་གསུངས་པའི་དོན་དག་རེད། རྡོ་རྗེ་ཟེར་ཡ་ནི་སངས་རྒྱས་ཀྱི་ཐུགས་ཡེ་ཤེས་ལྔ་ལ་སོགས་པ་མཚོན་ཞིང་གསུངས་རྒྱུ་རེད། དེ་ཡིན་དུས་རྡོ་རྗེ་འདི་གིས་སངས་རྒྱས་རྣམས་ཀྱི་ཐུགས་དེ་མཚོན་པར་བྱེད་དགོས་རེད། དེ་བྱས་ཏེ་ཐུགས་ཀྱི་རྟེན་རེད་འདོད་གི་རེད། ཐུགས་ཀྱི་རྟེན་དེ་རྡོ་རྗེ་རེད་འདོད་གི་རེད། དྲིལ་བུ་གིས་ཅུང་ཟད་རེད། ད་ཞལ་གྱི་རྣམ་པར་ཡོད་པ་དེ་ད་དྲིལ་བུ་ལ་ཞལ་ངོ་ཅིག་ཡོད་དེ་ར། ལྷ་གི་ཞལ་ངོ་ཅིག་ཡོད་དེ་རེད། དེའི་ཞལ་ངོ་འདི་རྒྱུད་སྡེ་འོག་མའི་སྐབས་སུ་ནི་སངས་རྒྱས་རྣམ་པར་སྣང་མཛད་ཡིན་ཟེར་གི་རེད། རྒྱུད་སྡེ་གོང་མའི་སྐབས་སུ་ནི་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ཡིན་ཟེར་འགྲོ་གི་རེད། ནང་པའི་དྲིལ་བུ་ལ་ཞལ་ངོ་ཡོད་རྒྱ་རྒྱུ་དེ་གིས་ནི་སྐུ་ཡི་རྣམ་པ་དེ་མཚོན་འདུག་གི་རེད། སྐུ་ཡི་རྟེན་དེ་མཚོན་འདུག་གི་ཡོད་གསུངས་རྒྱུ་རེད། དེ་ནི་དྲིལ་བུ་གི་སྟེང་དུ་ཡུམ་བརྒྱད་ཀྱི་ས་བོན་ཡོད་རེད། ཡུམ་བརྒྱད་ཀྱི་ས་བོན་ད་དངོས་སུ་ཡི་གེའི་རྣམ་པ་ཡོད་དེ་རེད། དེ་གིས་དེ་ནི་ཡུམ་བརྒྱད་ཀྱི་དོན་དེ་འདྲས་མཚོན་འདུག་གི་ཡོད་རེད། གཞན་ཡང་སངས་རྒྱས་ཀྱི་གསུང་ཆོས་ཀྱི་སྒྲ་དབྱངས་མཚོན་པར་བྱེད་པ་དེ། ད་དྲིལ་བུ་ལ་སྒྲ་ཡོད་དེ་ར། དྲིལ་བུ་གི་སྒྲ་འདི་གིས་སངས་རྒྱས་ཀྱི་གསུང་ཆོས་ཀྱི་སྒྲ་དབྱངས་དེ་མཚོན་མཛད་རེད་འདོད་གི་རེད། དེ་བྱས་དུས་ད་སྐུ་རྟེན་དང་གསུང་རྟེན་དང་ཐུགས་རྟེན་གསུམ་ཀ་གི་མཚན་ཉིད་དེ་ནི་དྲིལ་བུ་འདི་ལ་ཚང་འདུག་གི་ཡོད་གསུངས་རྒྱུ་རེད། དེ་ཡིན་དུས་ད་དྲིལ་བུ་ཟེར་རྒྱུ་དེ་ང་ཚོས་ཅིག་ཆོ་ག་འདྲ་པོ་གཏོང་འོང་དུས་ད་དྲིལ་བུ་དཀྲོལ་རྒྱུ་དང་རྡོ་རྗེ་གསོར་རྒྱུ་འདྲ་དེ་འདྲས་བྱེད་དགོས་གི་རེད། དེའི་སྐབས་སུ་ཡང་ད་རྡོ་རྗེ་དང་དྲིལ་བུ་ཟེར་རྒྱུ་དེ། ད་ང་ཚོས་ལམ་ཉམས་ལེན་གྱི་བྱེད་པའི་སྐབས་སུ་ཐབས་དང་ཤེས་རབ་ཟུང་དུ་འབྲེལ་བའི་ལམ་གྱི་ཉམས་ལེན་བྱེད་དུ་དགོས་གི་རེད། དེ་འདྲ་བའི་ཐབས་དང་ཤེས་རབ་ཀྱི་མཚོན་བྱེད་དེ་ཨེ་ནི་རྡོ་རྗེ་དང་དྲིལ་བུ་རེད་དེ་རེད། དེ་ཕྱིར་ང་ཚོས་ལག་གཡས་གཡོན་ལ་རྡོར་དྲིལ་འཇུ་རྒྱུ་དེའང་ད་ལམ་གྱི་ནང་ནས་སྙིང་པོ་ཐབས་དང་ཤེས་རབ་ཀྱི་ཆ་དེ་འདྲ་ཨེ་ནི་རང་གི་རྒྱུད་ལ་ཚུར་འཆང་བའི་དོན་དེ་དེ་ནི་མཚོན་པར་བྱེད་འགྲོ་གི་རེད། དེ་ཡིན་དུས་གསང་སྔགས་ཀྱི་དམ་ཚིག་གི་སྐབས་སུ་ཡང་རྡོ་རྗེ་དྲིལ་བུ་གི་ཆ་དེ་སྤང་མི་རུང་བ། དུས་དང་རྣམ་པ་ཀུན་ཏུ་རང་གི་རྒྱུད་ལ་འཆང་དགོས་ཚུལ་ཡང་དེ་འདྲའི་གསུངས་རྒྱུ་ཡོད་རེད། ནང་པའི་རྡོ་རྗེ་དང་དྲིལ་བུ་ཟེར་རྒྱུ་དེ་ཐབས་དང་ཤེས་རབ་ཀྱི་དོན་མཚོན་བྱེད། དེ་འདྲ་བའི་ཐབས་ཤེས་ཀྱི་དོན་དེ་འདྲའི་རང་གི་རྒྱུད་ལ་ཚུར་འཛིན་པར་བྱེད་པ་དེ་མཚོན་བྱེད་ལ་ཨེ་ནི་རྡོ་རྗེ་དང་དྲིལ་བུ་དེ་འདྲའི་གི་ལག་ན་འཆང་འདུག་ཡོད་རེད་མ་གཏོགས་པ་གི་ཅིག་ཇ་འཐུང་ས་གི་ཕོར་པ་ལག་ལ་འཛིན་འཛིན་འདྲ་བོ་འདྲ་དང་ཟ་མ་ཟ་ས་གི་སྡེར་མ་ལག་ལ་འཛིན་འཛིན་འདྲ་བོ་འདྲ་ཞིག་དེ་འདྲའི་ཡིན་དགོས་ཡོད་མ་རེད། དེ་བྱེད་དུས་དེ་ནས་ད་ཆོ་གའི་སྐབས་སུ་སོ་སོས་དེ་ནས་རྡོ་རྗེ་དང་དྲིལ་བུ་ལག་ཏུ་འཛིན་པའི་རྒྱུ་མཚན་ཡང་དེ་འདྲ་ཅིག་རེད་དེ་རེད། རྒྱུན་དུ་ཡང་རྡོར་དྲིལ་ཟེར་རྒྱུ་དེ་ད་མཆོད་བཤམས་ཀྱི་ནང་ལོགས་སྐུ་གསུང་ཐུགས་དང་ཐུགས་རྟེན་གསུམ་ཀ་གི་དོན་ཚང་བཞག་རྒྱུ་ཡིན་དུས་ད་མཆོད་པའི་ཡུལ་དུ་དེ་ནས་བཞག་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། མཚན་ཉིད་ཚང་བ་དང་ཁྱད་པར་དུ་ཡང་གསང་སྔགས་རྡོ་རྗེ་ཐེག་པའི་དཀྱིལ་འཁོར་གྱི་འཁོར་ལོ་ཡོངས་རྫོགས་ཐམས་ཅད་ཚང་བཞག་རྒྱུ་ཅན་གྱི་ཡིན་དུས་དམ་ཚིག་གི་རྫས་ཡང་ཐུན་མོང་མ་ཡིན་པ་རེད་དེ་རེད། འདི་གསང་སྔགས་བླ་མེད་ཀྱི་སྐབས་སུ་དམ་ཚིག་གི་རྫས་དེ་འཆང་དགོས་ཀྱི་ཡོད་གསུངས་པ་རེད། ལྷག་པར་དུ་ཡང་ཚོམ་བུ་ཚོགས་སྒྲུབ་ཀྱི་སྐབས་སུ་དེ་ནི་དམ་ཚིག་གི་རྫས་དེ་འདྲ་ཡང་ཚང་དགོས་ཀྱི་རེད། ཡོ་བྱད་ཀྱི་སྐབས་སུ་དམ་ཚིག་གི་རྫས་དེ་ཚང་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་ཕྱིར་དམ་ཚིག་གི་རྫས་ཐུན་མོང་མ་ཡིན་པ་ཟེར་རྒྱུ་དེ་རྡོ་རྗེ་དང་དྲིལ་བུ་འདི་རེད་གསུངས་རྒྱུ་རེད། དེ་ཐུན་མོང་མ་ཡིན་པ་ཡིན་པས་ན་བརྙས་བཅོས་བྱས་ན་ཟེར། ད་རྡོ་རྗེ་དང་དྲིལ་བུ་ལ་བརྙས་བཅོས་བྱེད་ཅེས་ས་རྗེན་པ་དེ་ལ་བཞག་རྒྱུ་འདྲ་དང་ཅི་མ་དམའ་ས་ལ་བཞག་རྒྱུ་འདྲ་དང་སྒམ་ཡུག་འདྲ་བོ་བྱེད་རྒྱུ་འདྲ་དེ་འདྲས་བྱས་ཀྱང་ནི་ཉེས་པ་ཤིན་ཏུ་ལྕི་ཞིང་གསུངས་རྒྱུ་རེད། དེ་ཡིན་དུས་དུས་རྟག་ཏུ་རྡོ་རྗེ་དང་དྲིལ་བུ་ལ་ཡང་བཀུར་སྟིའི་སྒོ་ནས་ཞབས་ཏོག་ཟེར་ཟེར། ད་ནི་མཆོད་པ་ཕུལ་རྒྱུ་གུས་བཀུར་བྱ་དགོས་ཀྱི་ཡོད་གསུངས་རྒྱུ་རེད། དགོས་པ་ཡིན་ནོ། དེ་ལྟར་ད་སྐྱབས་སུ་སོང་བའི་ཕན་ཡོན་ཡང་ཟེར། ད་སྐྱབས་སུ་འགྲོ་བའི་ཕན་ཡོན་ཡང་། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་འདི་ནི་ཆོས་ཐམས་ཅད་ཀྱི་གཞི་རྟེན་ཡིན་གསུངས་རྒྱུ་རེད། ད་སྤྱིར་དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་ན་ནི་ནང་པ་སངས་རྒྱས་པའི་ཆོས་གང་ཡང་ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་ཁང་པ་གཅིག་ རྩིག་པར་བྱེད་པ་ལ་རྨང་གཞི་ཡོད་དགོས་རེད་བ་མ་གཏོགས། རྨང་གཞི་མེད་ན་ཁང་པ་དེ་ག་དུས་ཡང་བརྩིག་ཐུབ་ཀྱི་ཡོད་མ་རེད་བ། དེ་ནང་བཞིན་པ་དཀོན་མཆོག་གསུམ་དེ་ལ་སྐྱབས་སུ་མ་འགྲོ་ན་ནི་མདོ་སྔགས་ཀྱི་ཆོས་གང་ཡང་ཉམས་ལེན་བྱ་ཐུབ་ཀྱི་ཡོད་མ་རེད། དེ་ཕྱིར་མདོ་སྔགས་ཀྱི་ཆོས་ཐམས་ཅད་ཀྱི་རྨང་གཞི་རེད་འདོད་ཀྱི་ཡོད་རེད། ད་སྐྱབས་སུ་འགྲོ་རྒྱུ་དེ་འདྲ་ཡང་ཁ་སང་ངས་བཤད་པ་ནང་བཞིན། དེ་ནི་སྐྱེས་བུ་ཆུང་ངུ་གི་སྐྱབས་སུ་འགྲོ་ཚུལ་ཡོད་རེད། འབྲིང་གི་སྐྱབས་སུ་འགྲོ་ཚུལ་ཡོད་དེ་རེད། སྐྱེས་བུ་ཆེན་པོའི་སྐྱབས་སུ་འགྲོ་ཚུལ་ཡོད་དེ་ཡོད་རེད། ལམ་དེ་ལ་ཡང་ཐེག་པ་ཆུང་ངུའི་ལམ། ཐེག་པ་འབྲིང་གི་ལམ། དེ་ནི་ཐེག་པ་ཆེན་པོའི་ལམ་ཟེར་ནས་ལམ་ལ་ཡང་དེ་ནི་མི་འདྲ་བ་ཡོད་དེ་བ་ནང་བཞིན་པ་གི། དེ་ནི་སྐྱབས་འགྲོ་ལ་ཡང་སྐྱབས་སུ་འགྲོ་ཚུལ་ལ་ཡང་ད་མི་འདྲ་བའི་ཁྱད་པར་དེ་འདྲ་ཡོད་དེ་ཡོད་རེད། དེ་བཞིན་ད་ད་ལྟ་ང་རང་ཚོ་ལམ་གྱི་ནང་ནས་མཐར་ཐུག་པ་རྫོགས་པ་ཆེན་པོ་གི་ཆོས་ཀྱི་ཉམས་ལེན་བྱེད་ཀྱི་ཡོད་བསམ། སེམས་ཀྱིས་ཡང་དེ་བསམ། ད་སོ་སོ་གི་བར་ན་འདྲ་མ་བར་ན་ཡང་ཅིག་རྫོགས་པ་ཆེན་པོ་གི་ཆོས་བསམ་འདུག་ཡོད་ར། དེ་བསམ་འདུག་དུས་རྫོགས་པ་ཆེན་པོ་ཟེར་རྒྱུ་དེ། དེ་ནི་ཐེག་པ་ཆེན་པོའི་གི་ནང་ནས་མཐར་ཐུག་པ་དེ་ལ་རྫོགས་པ་ཆེན་པོ་གི་ཐེག་པ་ཟེར་འགྲོ་གི་རེད། དེ་བྱས་ཏེ་སྐྱབས་སུ་འགྲོ་བའི་སྐབས་སུ་ཡིན་ན་ཡང་སྐྱེས་བུ་ཆེན་པོའི་དེ་ནི་སྐྱབས་སུ་འགྲོ་ཚུལ་དེ་ལག་ལེན་བསྟར་ཨེ་ཐུབ་བལྟ་དགོས་ཀྱི་རེད་མ་གཏོགས་པ་གི། ད་སྐྱེས་བུ་ཆུང་ངུ་དང་འབྲིང་གི་སྐྱབས་སུ་འགྲོ་ཚུལ་ལྟར་དུ་ཅིག་བྱེད། དེ་ནི་ཉམས་སུ་ལེན་འོང་པའི་གནས་སྐབས་ལ་ལམ་རྫོགས་པ་ཆེན་པོ་གི་ཆོས་དེ་ཉམས་སུ་ལེན་གྱི་ཡོད་བསམ་ན། དཔེར་ན་ཁང་པ་གི་རྨིང་དེ་འདྲའི་དཔེར་ན་ཐོག་བརྩེགས་འདྲ་བོ་གཅིག་གི་རྨིང་འདྲ་བོ་ཅིག་བཞག་ད་ངོ་མ་དངོས་སུ་བརྩིགས་འོང་དུས་ཐོག་བརྩེགས་10་ཙམ་གྱི་ཡར་བརྩིགས་བཞག་ག་བྱས་ན་རྨང་དེ་གི་ག་དུས་ཆོག་ཐུབ་གི་མ་རེད་བ། དཔེ་དེ་ནང་བཞིན་པ་བྱས་ནས་མཐར་ཐུག་རྫོགས་པ་ཆེན་པོ་གི་ཆོས་ཉམས་ལེན་བྱས་བསྡད་ན་ཡང་དང་པོ་ནས་སྐྱབས་སུ་འགྲོ་ཚུལ་ནས་བཟུང་སྟེ་མ་འཆུག་པ་ཅན་གྱི་དགོས་ཀྱི་ཡོད་རེད། སྐྱབས་སུ་འགྲོ་བའི་སྐབས་ནས་ཡང་དེ་ནི་སྐྱེས་བུ་ཆེན་པོའི་སྐྱབས་སུ་འགྲོ་ཚུལ་ལྟར་དུ་བྱས་ནས་འགྲོ་ཐུབ་བལྟ་དགོས་ཀྱི་རེད་མ་གཏོགས་པ་གི། དེ་ནས་ད་སྐྱབས་སུ་འགྲོ་ཚུལ་དེ་སྐྱེས་བུ་འབྲིང་དང་ཆུང་ངུ་འདྲ་པོ་ཅིག་བྱེད། ད་ཅིག་ལྟ་བ་དང་སྒོམ་པའི་མགོ་ལ་ཐུག་འོང་དུས་རྫོགས་པ་ཆེན་པོ་གི་ལྟ་སྒོམ་གྱི་ཉམས་ལེན་འདྲ་པོ་བྱེད་དྲན་ན། ད་ད་གིན་ངས་བཤད་པ་ནང་བཞིན་རྨང་གཞི་དང་མ་མཐུན་པའི་རྩིག་པ་བརྩིགས་པ་ནང་བཞིན་གྱི་ཆགས་འདུག་གི་རེད། དེ་བྱེད་དུས་ད་ང་ཚོ་ཅིག་སྤྱིར་ཆོས་ཐམས་ཅད་ཀྱི་གཞི་རྟེན་སྐྱབས་འགྲོ་རེད་འདུག་གི་རེད། ལྷག་པར་དུ་ཡང་རྫོགས་པ་ཆེན་པོ་གི་ཆོས་ཀྱི་གཞི་རྟེན་ཡང་སྐྱབས་འགྲོ་རེད་འདུག་གི་རེད། སྐྱབས་འགྲོ་གི་ནང་ནས་ཡང་ད་སྐྱེས་བུ་ཆེན་པོའི་སྐྱབས་སུ་འགྲོ་ཚུལ་དེ་རྫོགས་པ་ཆེན་པོའི་ལམ་གྱི་གཞི་རྟེན་ཡིན་དུས་ད་དེ་དང་མཐུན་པ་ཅིག་བྱེད་ཐུབ་བལྟ་དགོས་ཀྱི་རེད། གང་གིས་སྐྱབས་སུ་སོང་བ་ཙམ་གྱིས་ཐར་པའི་ས་བོན་འདེབས་པ་དང་། ད་གཞན་སྤྱིར་ག་ཟེར་དགོས། ལྟ་བ་དང་སྒོམ་པ་དང་སྤྱོད་པ་ཟེར་ཡ་འདྲ་བོ་རྒྱ་ཆེན་པོ་གང་ཡང་མ་ཤེས། བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་གི་ཉམས་ལེན་རྒྱ་ཆེན་པོ་གང་ཡང་མ་ཤེས་ན་ཡང་། ད་སངས་རྒྱས་ལ་སྙིང་ཐག་པ་ནས་སྐྱབས་སུ་མཆིའོ། ཆོས་ལ་སྙིང་ཐག་པ་ནས་སྐྱབས་སུ་མཆིའོ། དགེ་འདུན་ལ་སྙིང་ཐག་པ་ནས་སྐྱབས་སུ་མཆིའོ་བསམ། དེ་ཙམ་གྱི་སྒོ་ནས་ཡང་གང་ཟག་དེའི་རྒྱུད་ལ་ད་ཐར་པའི་གོ་འཕང་དེ་ཐོབ་ཆོག་ཆོག་བྱས་ནས་ཐར་པའི་ས་བོན་དེ་དེ་ནི་གང་ཟག་དེའི་རྒྱུད་ལ་འདེབས་འགྲོ་གི་ཡོད་རེད་གསུངས་རྒྱུ་རེད། མི་དགེ་བའི་ཚོགས་ལས་རིང་དུ་བྱེད་པ་དང་། ད་སྐྱབས་འགྲོ་འདོན་མཁན་གྱི་གང་ཟག་དེ་ལ་དེ་ནི་མི་དགེ་བའི་ཚོགས་དེ་ཚོ་ཡང་རྒྱང་རིང་པོ་རེད་འདུག་གི་རེད། གང་ཟག་དེའི་རྒྱུད་ལ་མི་དགེ་བའི་ཚོགས་དེ་ཚོ་ཡང་དེ་རྒྱ་ཆེན་པོ་ཡོང་གི་ཡོད་མ་རེད། རིང་དུ་བྱེད་པ་དང་། དགེ་བའི་ཆོས་ཐམས་ཅད་སྐྱབས་འགྲོ་འདོན་མཁན་གྱི་གང་ཟག་དེ་ལ་གང་ནས་གང་དུ་ཡང་ཕན་འགྲོ་གི་ཡོད་རེད། དེ་ཁྱད་པར་དུ་ཡང་མདོ་སྔགས་ཀྱི་ཆོས་ག་རེ་ཉམས་ལེན་བྱས་ན་ཡང་སྡོམ་པ་ཅིག་ཡོད་དགོས་ར་མ་གཏོགས། སྡོམ་པ་དང་དམ་ཚིག་མ་ལྡན་བཞིན་དུ་མདོ་སྔགས་ཀྱི་ཆོས་ཉམས་སུ་ལེན་ཟེར་ཡ་ཅན་གྱི་ཡོད་མ་རེད། སྡོམ་པ་དེ་ལ་དཔེར་ན་སོ་སོ་ཐར་པའི་སྡོམ་པ་ཟེར་ཡ་ཡོད་དེ་རེད། བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཡོད་དེ་རེད། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་ཡོད་དེ་རེད། སོ་ཐར་གྱི་སྡོམ་པ་གི་ནང་ནས་ཡང་ད་དམའ་ཤོས་འདྲ་པོ་བསམ་ན་གཏོང་ན་ད་བསྙེན་གནས་ཀྱི་སྡོམ་པ་རེད་འདུག་གསོ་སྦྱོང་གི་སྡོམ་པ་རེད་འདུག་གསོ་སྦྱོང་གི་སྡོམ་པ་འདྲ་པོ་ཅིག་ཞུ་དྲན་ན་སྔོན་དུ་སྐྱབས་སུ་འགྲོ་དགོས་རེད། སྐྱབས་སུ་མ་འགྲོ་བཞིན་དུ་གསོ་སྦྱོང་གི་སྡོམ་པ་དེ་འདྲ་ཡང་ཞུ་ལོག་གི་ཡོད་མ་རེད། སྐྱབས་སུ་མ་འགྲོ་བའི་གང་ཟག་ལ་གསོ་སྦྱོང་གི་སྡོམ་པ་དེ་འདྲ་ཡང་ཐོབ་རྒྱུ་ཡོད་མ་རེད། དེ་འདི་སྡོམ་པ་ཀུན་གྱི་གཞི་རྟེན་དུ་སྐྱབས་འགྲོ་ཡིན་གསུངས་ཡ་རེད། ད་ཅིག་ལམ་དང་འབྲས་བུའི་ཡོན་ཏན་ཐམས་ཅད་ཀྱི་འབྱུང་ས་གི་གནས་དེ་འདྲ་སྐྱབས་འགྲོ་རེད་འདུག་གི་ཡོད་གསུངས་ཡ་རེད། འབྱུང་གནས་སུ་གྱུར་པ་དང་། གནས་སྐབས་སུ་ཡང་དེ་ད་སྐྱབས་འགྲོ་འདོན་མཁན་གྱི་གང་ཟག་དེ་ཚོ་ལ་གནས་སྐབས་སུ་ཡང་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ཀྱིས་བསྲུང་ཞིང་། སྨོན་པ་ཡིད་བཞིན་དུ་འགྲུབ་པ་དང་ཟེར་གྱི་རེད། རྒྱུན་དུ་སྐྱབས་འགྲོའི་ཉམས་ལེན་བྱེད་བསྡད་མཁན་དེ་ཚོ་ལ་དེ་ནི་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ཀྱིས་དེའི་གང་ཟག་དེ་ལ་སྲུང་སྐྱོབ་བྱེད་དགོས་རེད། དཀར་ཕྱོགས་སྐྱོང་བའི་ལྷ་རྣམས་ཀྱིས་སྲུང་སྐྱོབ་བྱེད་པའི་ཕྱིར་དུ་ཅིག་གསོལ་ཀ་འདོན་ཟེར་ཡ་འདྲ་བོ་འདྲ་དང་བསང་འདོན་ཟེར་ཡ་འདྲ་བོ་དེ་ཚོ་ལ་ལྟོས་དགོས་ཀྱི་ཡོད་མ་རེད། སྐྱབས་འགྲོ་ཡང་དག་པ་ཅན་གྱི་ཉམས་ལེན་གྱིས་ཞོར་དུ་དཀར་ཕྱོགས་སྐྱོང་བའི་ལྷ་ཟེར་ན་འདྲ། ཆོས་སྐྱོང་བའི་སྲུང་མ་ཐམས་ཅད་ཀོ་དེ་འདྲ་བའི་གང་ཟག་དེ་ལ་སྡོང་གྲོགས་དུས་དང་རྣམ་པ་ཀུན་ཏུ་མགོན་སྐྱོབ་དེ་འདྲ་བྱེད་འགྲོ་གི་ཡོད་རེད། དེ་བྱེད་པའི་རྒྱུ་མཚན་གང་རེད་ཟེར་ན། ད་ང་ཚོ་སྲུང་མ་ཟེར་རྒྱུ་འདི་ཡང་ གཅིག་འཇིག་རྟེན་གྱི་བྱ་བ་དག་དག་གི་ཆེད་དུ་དེ་ནི་སྲུང་མ་ལ་གཅིག་འཕྲིན་ལས་བཅོལ་སྡོད་རྒྱུ་འདྲ་པོ་དེ་འདྲ་ཡོང་འདུག་ཡོད་ར། ད་འཇིག་རྟེན་གྱི་བྱ་བ་སྒྲུབ་མཁན་དེ་སྲུང་མ་རེད་གི་ཡོད་མ་རེད། སྲུང་མ་ཟེར་རྒྱུ་དེ་ད་དཔེར་ན་སྔོན་གྱི་དུས་སུ་དཔལ་ཆེན་པོ་གི་དམ་ལ་བཏགས་བཞག་རྒྱུ་འདྲ་དང་། ད་རྗེས་སུ་དེ་ནི་གུ་རུ་རིན་པོ་ཆེ་གི་དམ་ལ་བཏགས་བཞག་རྒྱུ་འདྲ་པོ། ད་དེ་ཚོ་གི་རིགས་ཐམས་ཅད་ལ་དེ་ནི་སྲུང་མ་ཟེར་གི་ཡོད་རེད། དེ་ཡང་གཅིག་ལྷ་འདྲེ་ནུས་མཐུ་ཅན་དེ་ཚོ་དེ་ནི་གུ་རུ་རིན་པོ་ཆེ་དང་དཔལ་ཆེན་པོ་དེ་ཚོ་གི་དམ་ལ་བཏགས་དགོས་རེད། དམ་ལ་བཏགས་པའི་སྐབས་སུ་ཁས་ག་རེ་ལེན་བཅུག་དགོས་རེད་ཟེར་ན། ད་མདོ་སྔགས་ཀྱི་ཆོས་ཟེར་ན་འདྲ། སངས་རྒྱས་ཀྱི་བསྟན་པ་དེ་ད་ཚུལ་བཞིན་དུ་སྲུང་དགོས་ཀྱི་ཡོད་གསུངས་ནས་བཀའ་ཡང་དེ་གནང་གི་ཡོད་རེད་ལ། བཀའ་གནང་བ་ལྟར་དུ་དེ་ནི་ཆོས་དེ་ཚུལ་བཞིན་དུ་སྲུང་བའི་དམ་བཅའ་དེ་བྱེད་ཀྱི་ཡོད་རེད། དེ་དམ་བཅའ་བྱས་རེད་མ་གཏོགས་འཇིག་རྟེན་པ་གི་ཚོང་རྒྱག་དུས་རྒྱབ་རོགས་བྱེད། དམག་རྒྱག་དུས་རྒྱབ་རོགས་བྱེད་རྒྱུ་འདྲ་དང་། ཅིག་འཇིག་རྟེན་གྱི་བྱ་བ་དེ་ངས་གང་ཐུབ་ཐུབ་སྒྲུབ་ཀྱི་ཡིན་ཟེར་ནས་ག་ཅི་ཡང་ཁས་ལེན་ཡོད་མ་རེད། དེ་བྱས་དུས་ཤེས་ཀྱི་སྲུང་མ་ཟེར་ཡ་དེ་ཆོས་སྐྱོང་མཁན་གྱི་སྲུང་མ་ཅན་གྱི་རེད་མ་གཏོགས་པ་གི་འཇིག་རྟེན་གྱི་བྱ་བ་སྒྲུབ་རོགས་བྱེད་བསྡད་མཁན། དཔེར་ན་སྡིག་པ་བསགས་དུས་བསགས་རོགས། ཚོང་རྒྱག་དུས་རྒྱག་རོགས་བྱེད་མཁན་གྱི་སྲུང་མ་ཟེར་ཡ་ཅན་གྱི་ད་ཅི་ནག་ཕྱོགས་ཀྱི་ལྷ་འདྲེ་འདྲ་པོ་ཡིན་ན་མ་གཏོགས་དཀར་ཕྱོགས་སྐྱོང་བའི་ལྷ་ཟེར་ཡ་ཅན་གྱི་མེད་དེ་དགོས་རེད། དཀར་ཕྱོགས་སྐྱོང་བའི་ལྷ་ཟེར་རྒྱུ་དེ་ནི་ད་དགེ་བ་སྒྲུབ་མཁན་ཆོས་སྒྲུབ་མཁན་དེ་ཚོ་ལ་དེ་ནི་སྲུང་སྐྱོབ་བྱེད་མཁན་གྱི། ད་ང་ཚོའི་དེང་སང་གི་ཁ་སྐད་ལ་མ་སོང་ན་ཁོ་རང་ལས་འགན་ལ་མ་སོང་ན་དེ་འདྲས་ཀྱི་རེད་འདུག་ཡོད་ར། དེ་འདྲ་བོ་ཅན་གྱི་ཡིན་དུས་ད་རྒྱུན་དུ་ཡང་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་སྐྱབས་སུ་འགྲོ། ད་མདོ་སྔགས་ཀྱི་ཆོས་ཐམས་ཅད་རང་གི་ཚུལ་བཞིན་དུ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཉམས་སུ་ལེན་ཞོར་དུ། ད་ཆོས་སྐྱོང་ལ་གཏོར་མ་དང་འཕྲིན་ལས་བཅོལ་དགོས་ཡ་རྩ་ནས་ཡོད་མ་རེད། ཆོས་སྐྱོང་དེ་ཁོ་རང་ཚུལ་བཞིན་དུ་དེ་ནི་ཆོས་སྐྱོང་བའི་བྱ་བ་སྒྲུབ་མཁན་ཅན་གྱི་ཡིན་ན་ནི། ཚུལ་བཞིན་དུ་བྱེད་པའི་གང་ཟག་དེ་ལ་ཁོ་སྲུང་སྐྱོབ་བྱེད་པ་དེ་ཁོས་ཁས་ལེན་ཚར་དེ་རེད། ཁོ་ལ་གཏོར་མ་ཅིག་གཏོང་ན་ངས་དེའི་བྱ་བ་དེ་སྒྲུབ་ཀྱི་ཡིན། མ་གཏོང་ན་བྱ་བ་སྒྲུབ་ཀྱི་མིན་ཟེར་ཡ་འདྲ་པོ་གི་སྔ་མ་ཁས་ལེན་བྱས་ཡོད་མ་རེད་བ། དཔེར་ན་ད་ལྟ་དཔལ་ཆེན་པོ་གི་དྲུང་དུ་ཁས་ལེན་པའི་གནས་སྐབས་ན་ཡང་། དཔལ་གྱི་མཚན་ཙམ་འཛིན་པ་ཡིས་གསུངས་ཡོད་རེད། དཔལ་ཆེན་པོ་གི་མཚན་ཙམ་འཛིན་མཁན་དེ་འདྲ་ཡང་དེ་ནི་ཁོའི་གཙུག་གི་ནོར་བུ་བཞིན་དུ་བཀུར་གྱི་ཡིན། གཡོ་སྒྱུ་མེད་པའི་སྒོ་ནས་གུས་པར་བྱེད་ཀྱི་ཡིན། དེ་འདྲ་བའི་གང་ཟག་དེ་གི་འདོད་པའི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པར་བྱེད་ཀྱི་ཡིན་ཟེར་ནས་ཁོས་ཁས་ལེན་བྱེད་འདོད་རེད། ད་གསང་སྔགས་བླ་མེད་ཀྱི་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་བྱེད་མཁན་ལ་སྲུང་སྐྱོབ་བྱེད་པར་ཁས་ལེན་པ་ཙམ་མ་ཟད། ད་དཔལ་ཆེན་པོ་གི་མཚན་ཙམ་འཛིན་མཁན་གྱི་གང་ཟག་དེ་ལ་ཡང་ངས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་བྱེད་རྒྱུ་རེད། དེ་ཕྱིར་གཏོར་མ་ཅིག་གཏོང་ན་ངས་སྲུང་སྐྱོབ་བྱེད་ཀྱི་ཡིན། གཏོར་མ་མ་གཏོང་ན་སྲུང་སྐྱོབ་བྱེད་ཀྱི་མིན་ཟེར་ཡ་འདྲ་བོ་དེ་འདྲའི་བྱུང་ཡོད་མ་རེད། དེ་ཡིན་དུས་སྤྱིར་བཏང་ང་ཚོ་ཀྱི་རྣལ་འབྱོར་པ་གི་དམ་ཚིག་བཤད་འོང་དུས་ད། ཆོས་སྐྱོང་བའི་ད་སྲུང་མ་རྣམས་ལ་ཡང་ད་གཏོར་མ་ཕུལ་རྒྱུ་འདྲ་བོ་དེ་རྣལ་འབྱོར་པ་གི་དམ་ཚིག་རེད། དེ་རེད། སྲུང་མའི་དམ་ཚིག་མ་རེད། སྲུང་མ་གིས་ང་ལ་གཏོར་མ་གཏོང་ན་ངས་འཕྲིན་ལས་སྒྲུབ་གི་ཡིན། གཏོར་མ་མ་གཏོང་ན་འཕྲིན་ལས་སྒྲུབ་གི་མིན་ཟེར་རྒྱུ་དེ་སྲུང་མའི་དམ་ཚིག་ཆགས་ཀྱི་ཡོད་མ་རེད། སྲུང་མ་གིས་ད་ཆོས་ཚུལ་བཞིན་དུ་སྒྲུབ་མཁན་གྱི་གང་ཟག་སུ་ཡིན་ན་དེ་ལ་སྲུང་སྐྱོབ་བྱེད་རྒྱུ་དེ་སྲུང་མ་གི་དམ་ཚིག་རེད་འདོད་གི་རེད། རྣལ་འབྱོར་པ་གིས་ཆོས་ཚུལ་བཞིན་དུ་སྒྲུབ་པའི་གནས་སྐབས་ན་གྲོགས་བྱེད་མཁན་གྱི་ད་མ་མོ་དང་མཁའ་འགྲོ་གི་རིགས། ཆོས་སྐྱོང་བའི་སྲུང་མ་གི་རིགས་དེ་ལ་ཡང་གནས་སྐབས་གཏོར་མ་བཞེངས་ཀྱི་ཡིན་ཟེར་ནས་རྣལ་འབྱོར་པ་གི་དམ་ཚིག་རེད་འདོད། དེ་ཡིན་ན་ང་རང་ཚོ་གཏོར་མ་གཏོང་འདོད་རྒྱུ་དེ་ང་རང་ཚོ་གི་དམ་ཚིག་གི་ཆེད་དུ་གཏོར་མ་གཏོང་འདོད་ཀྱི་ཡོད་རེད་མ་གཏོགས། གཏོར་མ་དེ་གཏོང་དུས་ཆོས་སྐྱོང་གི་འཕྲིན་ལས་དེ་སྒྲུབ་རོགས་བྱེད་རྒྱུ་འདྲ་དང་། མ་གཏོང་ན་འཕྲིན་ལས་སྒྲུབ་རོགས་མི་བྱེད་རྒྱུ་འདྲ་པོ་དེ་འདྲས་རེད་པས། དེ་འདྲས་རེད་ཡོད་མ་རེད། དེ་བྱས་དུས་ཆོས་སྐྱོང་གི་ངོས་ནས་དམ་ཚིག་དེ་ཆོས་ཚུལ་བཞིན་དུ་སྒྲུབ་མཁན་ཐམས་ཅད་ལ་ཁོས་མགོན་སྐྱབས་བྱེད་རྒྱུ་རོགས་དན་བྱེད་རྒྱུ་དེ་ཁོའི་དམ་ཚིག་རེད། དེ་རེད། རྣལ་འབྱོར་པ་གིས་ད་ཆོས་ཚུལ་བཞིན་དུ་སྒྲུབ་པ་ལ་གྲོགས་བྱེད་མཁན་དེ་ལ་གཏོར་མ་གཏོང་རྒྱུ་དེ་རྣལ་འབྱོར་པ་གི་དམ་ཚིག་རེད་འདོད་གི་རེད། དེ་ཡིན་དུས་ང་ཚོས་ཡང་བསམ་མནོ་ལས་ཅིག་གཏོར་མ་གཏོང་དུས་ཁོས་མགོན་སྐྱབས་འདྲ་བོ་བྱེད་ཀྱི་འདུག་བསམ། མ་གཏོང་དུས་མགོན་སྐྱབས་བྱེད་ཀྱི་མི་འདུག་བསམ་བསམ་གྱི་བསམ་མནོ་འཁོར་དེར་དེ་ནོར་འཁྲུལ་རེད་འདོད་གི་རེད། ང་རང་ཚོ་གི་གཏོར་མ་གཏོང་འདུག་དགོས་གི་རེད། སྲུང་མ་ལ་མཆོད་པ་ཕུལ་འཕྲིན་ལས་བཅོལ་རྒྱུ་འདི་རྣལ་འབྱོར་པ་རང་གི་དམ་ཚིག་རེད་འདོད་གི་རེད། རང་གི་དམ་ཚིག་སྲུང་བའི་ཆེད་དུ་སྲུང་མ་ལ་གསོལ་མཆོད་བྱེད་དུ་དགོས་གི་རེད་མ་གཏོགས་སྲུང་མ་ཁོ་རང་གི་ངོས་ནས་འཕྲིན་ལས་སྒྲུབ་རྒྱུ་དེ་ཁོའི་དམ་ཚིག་རེད་འདོད་གི་རེད། གཏོར་མ་གཅིག་ལ་ལྟ་དགོས་ཡོད་མ་རེད། དེ་བྱེད་དུས་ད་རྒྱུན་དུ་སྐྱབས་འགྲོའི་ཉམས་ལེན་བྱེད་མཁན་གྱི་རིགས་ཐམས་ཅད་ལའང་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ཀྱིས་སྲུང་བ་དང་། དེ་འདྲ་བའི་གང་ཟག་དེ་གི་སེམས་ཀྱིས་གང་བསམ་པ་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་གྲོགས་དན་མཛད་ཀྱི་ཡོད་གསུངས་རྒྱུ་རེད། དེ་ནི་རྟག་ཏུ་དཀོན་མཆོག་གསུམ་གྱི་སྣང་བ་དང་མི་འབྲལ་ཞིང་། ད་དུས་རྟག་ཏུ་ཡང་ད་དཀོན་མཆོག་གསུམ་ལ་སྐྱབས་འགྲོ་རང་བརྩོན་ཞོར་དུ་ག་དུས་ཡིན་ནའང་དཀོན་མཆོག་གསུམ་ཏག་ཏག་དྲན་འགྲོ་མཁན། ད་ཚེ་འདི་ལ་ཡང་དཀོན་མཆོག་གསུམ་དྲན། དཀོན་མཆོག་གསུམ་གྱི་དེ་ནི་བྱིན་གྱིས་བརླབས། སྐྱེ་བ་ཕྱི་མའི་གནས་སྐབས་ཡིན་ན་ཡང་དཀོན་མཆོག་གསུམ་དྲན། དཀོན་མཆོག་གསུམ་གྱི་བྱིན་གྱིས་བརླབས་ནས་ཚེ་རབས་ཐམས་ཅད་དུ་དཀོན་མཆོག་གསུམ་དྲན་ཐུབ་པ་ཅིག་ཡོང་གི་ཡོད་གསུངས་རྒྱུ་རེད། འདི་ཕྱིར་བདེ་ཞིང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། ད་ཚེ་འདི་ལ་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་བདེ་བ་དང་། མཐར་ཐུག་ཡང་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སོགས་པ་གི་ད་ཕན་ཡོན་དཔག་ཏུ་མེད་པ་དེ་འདྲ་གསུངས་ཏེ་གསུངས་རྒྱུ་རེད། སྐྱབས་འགྲོ་70པ་ལས། གདམས་པ་ཀུན་ལ་ཡོད་མོད་ཀྱང་། སྐྱབས་སུ་མ་སོང་བ་ལ་མེད་གསུངས་རྒྱུ་རེད། གདམས་པ་དེ་སུ་ཐུག་ཐུག་གི་སུ་གིས་ཞུ་ནའང་གདམས་པ་དེ་སྐྱེ་གི་རེད་དེ། སྐྱབས་འགྲོ་མེད་ན་གདམས་པ་ག་དུས་ཡང་སྐྱེ་གི་མ་རེད་གསུངས་རྒྱུ་རེད། ཅེས་གསུངས་པ་ལྟར་སོ་ཐར་གྱི་དགེ་སློང་དགེ་ཚུལ་དགེ་བསྙེན་སོགས་ཀྱི་གདམས་པ་ཐམས་ཅད་ཀྱི་ཡང་རྟེན་དུ་སྐྱབས་འགྲོ་མེད་ཐབས་མེད་ཅིང་གསུངས་རྒྱུ་རེད། དེ་ལས་གཞན་དུ་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་གདམས་པའི་རྟེན་ཡང་སྐྱབས་འགྲོ་དགོས་རེད། དཔེར་ན་ང་ཚོས་སེམས་བསྐྱེད་ཀྱི་ཆོ་ག་དེ་འདོན་འོང་དུས་དང་པོ་བྱང་ཆུབ་སྙིང་པོ་མཆིས་ཀྱི་བར་ཟེར་སྐྱབས་འགྲོ་ལན་མ་གསུམ་དགོས་ཀྱི་འདུག་ཨ། སྐྱབས་འགྲོ་མ་འདོན་བཞིན་དུ་བྱང་ཆུབ་སེམས་བསྐྱེད་ཀྱི་གདམས་པ་ཞུ་ཐབས་རྩ་ནས་མི་འདུག་ཨ། དེ་ཕྱིར་བྱང་ཆུབ་སེམས་བསྐྱེད་ཀྱི་གདམས་པའི་གཞི་རྟེན་ཡང་སྐྱབས་འགྲོ་དགོས་དགོས་རེད། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་དབང་བསྐུར་བ་ལ་སོགས་པ། ད་དེ་འདྲའི་གི་སྐབས་སུ་ཡང་སྔོན་དུ་སྐྱབས་འགྲོ་དགོས་དེ་རེད། གསང་སྔགས་ཀྱི་དབང་བསྐུར་གྱི་སྐབས་སུ་ཡང་ད་སློབ་མ་ལ་སྐྱབས་འགྲོ་གི་ཚིག་ཐམས་ཅད་རྗེས་ཟློས་བྱེད་བཅུག་གི་ཡོད་རེད་བ། དེ་ཕྱིར་གསང་སྔགས་ཀྱི་གདམས་པའི་རྟེན་དེ་འདྲ་ཡང་དེ་ནི་སྐྱབས་འགྲོ་རེད་དེ། ཐམས་ཅད་ཀྱི་སྔོན་དུ་སྐྱབས་སུ་འགྲོ་བ་མཚན་ཉིད་ཚང་བ་ཅིག་འགྲོ་དགོས་ཤིང་ཟེར། སྐྱབས་སུ་འགྲོ་བ་དེ་ཡང་མཚན་ཉིད་ཚང་བ་ཅིག་དགོས་དགོས་རེད། ཁ་ཙམ་ཚིག་ཙམ་གྱིས་སྐྱབས་འགྲོའི་མཚན་ཉིད་དེ་ཚང་གི་ཡོད་མ་རེད། སྙིང་ཁོང་རུས་པའི་གཏིང་ནས་དེ་ནི་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པའི་གི་ད་སྐྱབས་འགྲོ་གི་མཚན་ཉིད་དེ་ཚང་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ཐ་ན་ཡང་ཉིན་གཅིག་གི་གསོ་སྦྱོང་ཙམ་ལེན་པ་དེ་ད་སྨྱུང་གནས་རེད། སྨྱུང་གནས་ཀྱི་གདམས་པ་ཅིག་ལེན་པར་བྱེད་པ་ལའང་སྐྱབས་འགྲོ་སྔོན་དུ་འགྲོ་དགོས་ཀྱི་རེད་གསུངས་རྒྱུ་རེད། སྔོན་དུ་ཡང་སྐྱབས་འགྲོ་མེད་ཐབས་མེད་པས་གདམས་པ་དང་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་བྱེད་པ་ཡིན་ཟེར། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་ནས་དད་པས་སྐྱབས་སུ་འགྲོ་བ་ལྟ་ཅི་ཟེར། ད་དཀོན་མཆོག་གསུམ་ལ་སྤངས་རྟོགས་ཀྱི་ཡོན་ཏན་ཡོད་པ་ཐམས་ཅད་ཧ་གོ་ནས་དེ་ནི་སྐྱབས་སུ་འགྲོ་བ་དེ་ལ་ད་ཤེས་ནས་དད་པ་ཐོབ་པ་ཟེར་གྱི་ཡོད་རེད། ད་དེ་ཁོ་རང་དད་པ་ཡིན་ན་ཡང་དད་པ་མཚན་ཉིད་པའམ་ཕྱིར་མི་ལྡོག་པའི་དད་པ་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་ན་དེ་བཤད་མ་དགོས་པ་རེད་གསུངས་རེད། དེ་མིན་ན་ཐ་ན་སངས་རྒྱས་ཞེས་བྱ་བའི་སྒྲ་ཙམ་གྱི་རྣ་བར་ཐོས་ན་ཡང་དེ་ཡང་ཕན་ཡོན་ཆེན་པོ་ཅན་གྱི་ཡོད་རེད་གསུངས་རྒྱུ་རེད། དེ་ཡིན་དུས་དཔེར་ན་ང་ཚོའི་དུད་འགྲོ་དེ་ཚོ་གི་རྣ་ལམ་ལ་ཡང་སངས་རྒྱས་ཀྱི་མཚན་སྔགས་དེ་ཚོ་འདོན་སྲོལ་ཡོད་དེ་རེད་བ། དེ་འདོན་སྲོལ་ཡོད་རྒྱུ་དེ་དུད་འགྲོ་དེ་གི་སངས་རྒྱས་ལ་དད་པ་བྱེད་ཀྱི་སྐད་ཆ་ཅིག་མ་རེད། ཁོ་རྨོངས་པ་རེད། བླུན་པོ་རེད། ཡིན་ན་ཡང་སངས་རྒྱས་ཀྱི་མཚན་ཙམ་ཟེར་ན་འདྲ། མཚན་སྔགས་ཙམ་གྱིས་ཁོའི་རྣ་བ་ལ་གྲགས་སོང་ན་དེ་ཡང་ཁོའི་རྒྱུད་ལས་ཐར་པའི་ས་བོན་ཐོབ་སྟེ་བཟོ་འགྲོ་དགོས་རེད། དེ་འདྲའི་དེ་ནི་ཕན་ཡོན་ཡོད་དེ་དགོས་རེད་གསུངས་རྒྱུ་རེད། སྐུ་གསུང་ཐུགས་རྟེན་གྱི་རྟེན་གང་རིགས་ལ་འབྲེལ་བ་ཅུང་ཟད་ཙམ་བྱེད་པ་ལ་ཡང་གསུངས་འདུག་ད་སྐུ་གསུང་ཐུགས་རྟེན་དེ་འདྲའི་བཞེངས་ཚར་རྒྱུ་གི་སྐུ་གསུང་ཐུགས་རྟེན་དེ་ལ་ད་སེམས་ཅན་སུ་འདྲ་པོ་ཅིག་གིས་འབྲེལ་བ་བཞག་ན་ཡང་དེའི་རྒྱུད་ལ་ཐར་པའི་ས་བོན་ཐོབ་སྟེ་བཟོ་འགྲོ་དགོས་རེད། དད་པ་བྱས་ནས་ཕྱག་འཚལ་མཆོད་པ་ཕུལ་ན་དོ་ད་ཐར་པའི་ས་བོན་འདེབས་པ་སྐྱེ་མ་དགོས་པ་རེད། ད་དད་པ་འདྲ་པོ་རྩ་ནས་མེད་ནས་ཅིག་ལུང་མ་བསྟན་གྱི་ཀུན་སློང་གིས་ཅིག་སྐོར་ར་འདྲ་པོ་ཅིག་བསྐོར་རྒྱུ་འདྲ་དང་། ལུང་མ་བསྟན་གྱི་ཀུན་སློང་གི་སྒོ་ནས་ཡང་སྐུ་གསུང་ཐུགས་རྟེན་དེ་ཞལ་མཇལ་བ་ཙམ་གྱིས་དེའི་གང་ཟག་དེའི་རྒྱུད་ལ་ཐར་པའི་ས་བོན་ཐེབས་ཏེ་བཟོ་འགྲོ་གི་ཡོད་གསུངས་རྒྱུ་རེད། དེ་ཕྱིར་སྐུ་གསུང་ཐུགས་རྟེན་ཟེར་ཡ་དེ་དེ་འདྲ་བ་གི་དེ་ནི་འགྲོ་དོན་ཆེན་པོ་ཅན་གྱི་ཡིན་འདུག་ཡོད་རེད། དེ་ཕྱིར་སྐུ་གསུང་ཐུགས་རྟེན་གྱི་རྟེན་གང་རིགས་ལ་འབྲེལ་བ་ཅུང་ཟད་ཙམ་བྱེད་པ་ལའང་རྒྱུད་ལ་ཐར་པའི་ས་བོན་ཐེབས་པས་ན། ད་ཐར་པའི་ས་བོན་དེ་ཐེབས་ཚར་དུས་ད་སྔ་ཕྱི་མ་གཏོགས་ཁོ་མྱ་ངན་ལས་འདས་པའི་གོ་འཕང་དེ་ཐོབ་ངེས་ཅན་རེད་དེ་ར། དཔེར་ན་ང་ཚོས་ཀྱི་ས་སློག་ས་གི་འོག་ལས་ས་བོན་གྱི་མར་འདེབས་ཤོག་དང་། ད་ས་བོན་དེ་ཅིག་འབུ་གིས་ཟ་རྒྱུ་འདྲ་བོ་འདྲ་དང་རུལ་རྒྱུ་འདྲ་བོ་ཅིག་མ་བྱུང་ན་ད་ཁོ་དུས་སྔ་ཕྱི་མ་གཏོགས་པ་གི་ཁོ་མྱུ་གུ་ཅིག་སྐྱེ་ཡོང་གི་རེད་བ། དེ་ནང་བཞིན་པ་གི་གང་ཟག་དེའི་རྒྱུད་ལ་ཐར་པའི་ས་བོན་གྱི་ཐེབས་ཕྱིན་ཆད་ད་དུས་སྔ་ཕྱི་རེད་མ་གཏོགས་པ་གི་ཁོའི་རྒྱུད་ལ་མྱང་འདས་ཀྱི་གོ་འཕང་དེ་ཐོབ་ངེས་ཅན་གྱི་རེད་འགྲོ་གི་རེད། དེ་བྱས་ནས་ད་ཐར་པའི་ས་བོན་འདེབས་ཟེར་ཡག་གི་དོན་དག་དེ་རེད། དེ་འདི་མྱ་ངན་ལས་འདས་པ་ཐོབ་པར་འགྱུར་ཏེ་གསུངས་རེད། ད་དཔེ་བཞག་རེད། དངོས་སུ་དད་པ་དང་དག་སྣང་གི་སྒོ་ནས་སྐུ་གསུང་ཐུགས་རྟེན་ལ་ཕྱག་འཚལ་རྒྱུ་དང་མཆོད་པ་ཕུལ་བ་སོགས་བྱས་ན་ད་ཐར་པའི་ས་བོན་ཐེབས་པ་ཙམ་བཤད་མ་དགོས་པ་རེད། ད་ལུང་མ་བསྟན་གྱི་ཀུན་སློང་ཙམ་གྱི་སྒོ་ནས་ཡང་སྐུ་གསུང་ཐུགས་རྟེན་དང་འབྲེལ་བ་ཅིག་བཞག་བཞག་ན་དེ་གིས་ཡང་ཐར་པའི་ས་བོན་ཐེབས་ཏེ་བཟོ་གི་ཡོད་གསུངས་ཡོད་རེད། ད་དེ་གི་དཔེ་བཞག་འདུག་ཨ། སྔོན་འཕགས་ཀྱི་ཁྱི་གིས་དེད་ནས་མཆོད་རྟེན་ཞིག་ཡོད་པ་ལ་བསྐོར་བ་བྱས་པས་ཟེར་ཡ་རེད། ད་ཕག་དེ་ནམ་རྒྱུན་ཁོ་ཁྱི་གིས་དེད་འོང་གི་ཡོད་རེད། ཁྱི་གིས་དེད་ནས་ཁོ་སྐྲག་དངངས་ཀྱི་སྒོ་ནས་མཆོད་རྟེན་དེ་ལ་སྐོར་ར་རྒྱག་གི་རེད་མ་གཏོགས་ཁོ་དད་པ་དང་མོས་གུས་སྒོ་ནས་སྐོར་ར་བྱས་ཡོད་མ་རེད། ཡིན་ན་ཡང་ཁོ་བསྐོར་བ་བྱས་པ་དེའི་རྒྱུ་མཚན་གྱིས་དེ་ནི་ཕག་དེ་གི་རྒྱུད་ལ་ཡང་ཐར་པའི་ས་བོན་ཐེབས། ཁྱི་དེ་གི་རྒྱུད་ལ་ཡང་ཐར་པའི་ས་བོན་ཐེབས་ཏེ་ཡོད་གསུངས་ཡ་རེད། ད་དེ་སངས་རྒྱས་ཀྱི་འདུལ་བ་གི་ནང་ལོགས་ལ་གསུངས་ཡ་རེད། དེ་ཕྱིར་ཁྱིམ་བདག་དཔལ་སྐྱེས་ཟེར་མཁན་གྱི་རྒྱུད་ལ་ད་ཐར་པའི་ས་བོན་དེ་འདྲས། དེ་ནས་ཡོད་པར་ཤཱ་རིའི་བུ་གིས་མ་མཁྱེན་རེད། སངས་རྒྱས་ཀྱིས་མཁྱེན་རེད། དེ་མཁྱེན་ནས་ནི་སངས་རྒྱས་ཀྱིས་ཁོའི་ཐར་པའི་ས་བོན་དེ་ད་སྐྱེ་བ་མང་པོའི་སྔ་རོལ་ན་ཁོ་ཕག་གི་སྐྱེ་བ་ལེན། དེ་ནས་ཁོ་ཁྱི་གིས་དེད་འོང་དུས་མཆོད་རྟེན་ཞིག་ལ་སྐོར་བ་བསྐོར་རྒྱག་རྒྱུ་དེའི་རྒྱུ་མཚན་གྱིས་ཁོའི་རྒྱུད་ལ་ཐར་པའི་ས་བོན་དེ་ཐེབས་འདུག་དེ་ཡིན་དུས་ཁོ་རབ་ཏུ་བྱུང་རུང་གི་འདུག་གསུངས་ནས། འོ་ད་དེ་འདྲའི་བྱས་ནས་དེ་ནི་འདུལ་བ་ནང་ལ་གསུངས་རྒྱག་ས་དེ་འདྲའི་ཡོད་བསྡད་ཡོད་རེད། དེ་བྱས་དུས་ཀྱི་ལུང་མ་བསྟན་གྱི་ཀུན་སློང་གི་སྒོ་ནས་ཡང་སྐུ་གསུང་ཐུགས་རྟེན་དེ་ཚོ་མཇལ་སོང་ན་ཡང་གང་ཟག་དེའི་རྒྱུད་ལའང་སེམས་ཅན་དེའི་རྒྱུད་ལ་ཐར་པའི་ས་བོན་འདེབས་ཏེ་བཟོ་གི་ཡོད་གསུངས་རྒྱག་རེད། གཞན་ཡང་ཚ་ཚ་གཅིག་གིས་མི་གསུམ་སངས་རྒྱས་ཟེར་བ་ཡིན་ཏེ། སྔོན་ལམ་ཁ་ཞིག་ན་ཚ་ཚ་ཞིག་ཡོད་པ་མི་གཞན་ཞིག་གིས་མཐོང་སྟེ་ཟེར། ད་ལམ་གྱི་སྟེང་དེ་ན་ལ་ཚ་ཚ་ཡོད་པ་ཁོས་མཐོང་ནས། ཚ་ཚ་འདི་འདི་ལྟར་དུ་བཞག་བཞག་ན་ཆར་པས་མྱུར་དུ་འཇིག་པས་མི་འཇིག་པ་བྱའོ་སྙམ་ནས་དྲུང་དུ་དེ་ན་ད་ལྷམ་ཁྲེས་དོར་བ་ཞིག་ཡོད་པ་བཀབ་ནས་བཞག་ཟེར། ད་ཡིན་རྒྱུ་ད་ལྷམ་གོག་གི་ལྷམ་ཁྲེས་རེད་འདི་ར། ཡིན་ན་ཡང་ཁོའི་ཀུན་སློང་དེ་ཚ་ཚ་ལ་མ་གུས་པའི་ཀུན་སློང་གི་སྒོ་ནས་ཁོས་ལྷམ་ཁྲེས་བསྐོན་བཞག་རྒྱུ་ཅན་གྱི་རེད་ཡོད་མ་རེད་བ། ད་ཚ་ཚ་དེ་མི་འཇིག་པའི་ཕྱིར་དུ་ད་ཀུན་སློང་བཟང་པོའི་སྒོ་ནས་དེ་ནས་ལྷམ་ཁྲེས་དེ་བཀབ་བཞག་རེད། ལྷམ་ཁྲེས་བཀབ་བཞག་ནའང་ཚ་ཚ་དེ་སངས་རྒྱས་ཀྱི་སྤྲུལ་པ་རེད། ལྷམ་ཁྲེས་ཡིན་པ་དང་ཀྱི་ལྷམ་ཁྲེས་མ་ཡིན་པའི་གི་བླང་དོར་གྱི་དབྱེ་བ་དེ་རང་ངོ་ལ་ཡོད་མ་རེད། གང་སྣང་ཐམས་ཅད་དག་པ་འབའ་ཞིག་པའི་ངོ་བོ་ཤར་བསྡད་ཡོད་རེད། ཡིན་ན་ཡང་ང་རང་ཚོ་གཟུང་འཛིན་གྱི་རྣམ་པ་ཅན་གྱི་སེམས་དེའི་ངོ་ལ་དག་པའི་ཆ་དང་མ་དག་པའི་ཆ་དང་གཙང་བའི་ཆ་དང་མི་གཙང་བའི་ཆ་ཟེར་ཡག་གི་ད་དབྱེ་འབྱེད་མང་པོ་ཅན་གྱི་ཡོད་བསྡད་ཀྱི་རེད། དེ་ཡིན་དུས་ང་ཚོའི་ངོ་ལ་དེ་འདྲ་བའི་དབྱེ་འབྱེད་ཡོད་བསྡད་དུས་ད་མི་གཙང་བའི་ཆ་ཐམས་ཅད་དེ་ནི་སྐུ་གསུང་ཐུགས་རྟེན་ལ་ཡར་ཕུལ་རྒྱུ་འདྲ་བོ་དེ་འདྲས་བྱས་ཀྱང་ན་དེ་གི་ཉེས་པ་བསགས་རྫས་བཟོ་གི་རེད། སོ་སོའི་ངོ་ལ་ཡང་འདི་གཙང་མ་ཡིན་ཡིད་དུ་འོང་བ་ཡིན་བསམ་རྒྱག་རྒྱུ་གི་དངོས་པོ་དེ་ཕུལ་ན་ཚོགས་རྫོགས་རྫས་བཟོ་འགྲོ་གི་རེད། དཔེར་ན་ལྷམ་ཁྲེས་དེ་ཁོ་མི་གཙང་བ་རེད་དེ་ར། ཡིན་ནའང་ཁོ་ཀུན་སློང་བཟང་པོ་གཅིག་གི་སྒོ་ནས་དེ་ལྷམ་ཁྲེས་དེ་བཀབ་རྒྱག་རྒྱུ་ཡིན་དུས་དེའི་རྒྱུ་མཚན་གྱིས་ཚོགས་རྫོགས་རྫས་བཟོ་གི་ཡོད་གསུང་བ་རེད། ཡང་མི་གཞན་ཞིག་གིས་ལྷམ་ཁྲེས་འདི་ཤིན་ཏུ་མི་གཙང་བ་འདི་ཚ་ཚའི་སྟེང་དུ་བཀབ་པ་མ་ལེགས་སོ་སྙམ་ནས་དོར་བས། ལྷམ་འགེབས་པ་པོ་དང་འདོར་བ་པོ་གཉིས་ཀ་བསམ་པ་བཟང་པོའི་འབྲས་བུས་ཕྱི་མ་རྒྱལ་སྲིད་ཐོབ་པ་དང་གསུངས་རྒྱུ་རེད། ད་གཉིས་ཀ་བསམ་པ་བཟང་པོ་ཅིག་རེད་དེ་ར། ལྷམ་ཁྲེས་བསྐོན་མཁན་ཡང་བསམ་བཟང་རེད་དེ་རེད། ལྷམ་ཁྲེས་ཕར་བསལ་མཁན་དེའང་བསམ་བཟང་རེད་དེ་གི་རེད། དེ་བྱས་ཏེ་གཉིས་ཀ་ཡང་འབྲས་བུ་སྐྱེ་བ་ཕྱི་མ་ལ་ད་ལྟ་ཐར་པའི་ད་རྒྱལ་སྲིད་ཟེར་ན་འདྲ་མྱ་ངན་ལས་འདས་པའི་རྒྱལ་སྲིད་དེ་འདྲས་དེ་ནི་ཐོབ་རྫས་བཟོ་ཡ་རེད་གསུངས་ཡ་རེད། ཇི་སྐད་དུ་བསམ་པ་བཟང་པོའི་མཆིལ་ལྷམ་ཞིག་ཐུབ་པའི་དབུ་ལ་བཞག་པ་དང་ཟེར། ད་བསམ་པ་བཟང་པོའི་སྒོ་ནས་ལྷམ་གོག་ཡང་ད་ཐུབ་པའི་དབུ་ཟེར་འོང་དུས་ཚ་ཚའི་སྟེང་དུ་བཀབ་པ་དང་ཟེར་ཡ་རེད། གཞན་གྱིས་དེ་ཉིད་བསལ་བྱས་པ་གཉིས་ཀས་རྒྱལ་སྲིད་ཐོབ་པར་འགྱུར་ཟེར། ད་གཉིས་ཀ་ཕན་ཡོན་འདྲ་འདྲ་ཡིན་གསུངས་འདུག་རྒྱལ་སྲིད་ཐོབ་པར་གསུངས་ཞེས་གསུངས། དེས་ན་དང་པོ་ཚ་ཚ་འདག་པ་པོ་ལ་ཡང་ཕན་ཡོན་གཅིག་ཐོབ་དགོས་རེད། བར་དུ་ལྷམ་འགེབས་པ་པོ་ལ་ཡང་ཕན་ཡོན་གཅིག་ཐོབ་དགོས་རེད། ཐ་མ་ལྷམ་ཁྲེས་དེ་ཕར་བསལ་བ་པོ་ལ་ཡང་ཕན་ཡོན་གཅིག་ཐོབ་དུས་གསུམ་ཀ་ལ་ཕན་ཡོན་རེ་རེ་ཐོབ་དུས་གསུམ་ཀ་ཡང་དེ་ནི་རྒྱལ་སྲིད། ད་ལྟ་རྒྱལ་སྲིད་སོགས་མངོན་མཐོ་ཟེར་འདི་རྒྱལ་སྲིད་ཟེར་འདི་རྒྱལ་པོའི་རྒྱལ་སྲིད་རེད་འདུག་རྒྱལ་པོའི་རྒྱལ་སྲིད་ཟེར་གནས་སྐབས་ད་རྒྱལ་པོའི་རྒྱལ་སྲིད་ད་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འདྲའི་འགྱུར་རྒྱག་རྒྱུ་རེད་གསུངས་རེད། མངོན་མཐོའི་བདེ་འབྲས་ཐོབ་ཅིང་མཐར་ཐུག་ཐར་པའི་ས་བོན་ཐེབས་པས་རིམ་གྱིས་འཚང་རྒྱ་བ་ཡིན་ནོ་གསུངས་རེད། མི་དགེ་བའི་ཚོགས་ལས་རིང་དུ་བྱེད་པ་ཡང་ཡིན་ཏེ། ད་སྐྱབས་འགྲོ་དེ་འདྲ་འདོན་འདོན་ན་དེ་ནི་ག་དུས་ཡིན་ནའང་སྡིག་པ་མི་དགེ་བའི་ཚོགས་ཐམས་ཅད་ལས་འཛེམ་པ་རེད་འདུག་ག་རེད། འཛེམ་པ་བྱས་ནས་སྡིག་པ་མི་དགེ་བའི་ཚོགས་ཐམས་ཅད་ཕར་རྒྱང་རིང་དུ་འགྲོ་གི་རེད་གསུངས་རེད། ཚོགས་ལས་རིང་དུ་བྱེད་པའང་ཡིན་ཏེ། སྙིང་ཐག་པ་ནས་དད་གུས་དྲག་པོའི་སྒོ་ནས་དཀོན་མཆོག་ལ་སྐྱབས་སུ་སོང་ན་སྔར་བྱས་ཀྱི་ལས་མི་དགེ་བ་ཡང་བསྲབས་པ་དང་ཟད་པར་འགྱུར་འགྲོ་གི་རེད་གསུངས་ཡ་རེད། ཕྱིན་ཆད་ཀྱང་དཀོན་མཆོག་གི་ཐུགས་རྗེས་རྒྱུད་བྱིན་གྱིས་བརླབས་ནས་སྣང་བ་དགེ་བར་འགྱུར་བ་ཡིན་པས། ད་སྐྱབས་འགྲོ་རང་འདོན་དཀོན་མཆོག་ལ་སྐྱབས་སུ་འགྲོ་ཞོར་དུ་ད་དཀོན་མཆོག་གི་བྱིན་རླབས་ཀྱིས་དེ་ནི་ག་དུས་ཡིན་ན་ཡང་དགེ་བའི་བསམ་པ་ད་ལྟ་འཁོར་རྫས་བཟོ་གི་རེད་མ་གཏོགས་ད་སྡིག་པ་མི་དགེ་བའི་བསམ་བློ་དེ་ཞེ་དྲག་མེད་པ་ཆགས་འགྲོ་གི་རེད་གསུངས་ཡ་རེད། མི་དགེ་བའི་ལས་མི་བྱེད་པ་ཡང་ཡིན་ཏེ། རྒྱལ་པོ་མ་སྐྱེས་དགྲས་ཕ་བསད་པ་ཡང་དཀོན་མཆོག་ལ་སྐྱབས་སུ་སོང་བས་དམྱལ་བ་ཞག་བདུན་མྱོང་ནས་ཐར་པར་གསུངས་པ་དང་ཟེར་རྒྱུ་རེད། ད་དངོས་གནས་རང་གི་ཕ་དེ་བསད་ཤོར་དུས་མཚམས་མེད་ཀྱི་ལས་རེད་བ། དམྱལ་བ་ལ་ཞག་བདུན་མི་དགོས་བསྐལ་པ་སྟོང་ཕྲག་བར་གྱི་བསྐལ་པ། དེ་འདྲའི་ལས་དེ་ནས་དམྱལ་བ་ལ་གནས་དགོས་ཐུག་གི་ཡོད་རེད་བ། དེ་ཐུག་གི་ཡོད་པ་ལ་ཡང་ད་ཁོས་དཀོན་མཆོག་ལ་སྐྱབས་སུ་འགྲོ་བཞག་རྒྱུ་ཡིན་དུས་ད་དམྱལ་བ་ལ་སྐྱེ་བ་ཅིག་ལེན་ལེན་དགོས་དགོས་ཏེ་ཞག་པོ་བདུན་མ་གཏོགས་དམྱལ་བའི་སྡུག་བསྔལ་མྱོང་དགོས་ཡོད་མ་རེད་གསུངས་རྒྱུ་རེད། ལྷས་བྱིན་གྱིས་མཚམས་མེད་པའི་ལས་གསུམ་བྱས་རེད་གསུངས་ཀྱང་། ད་སངས་རྒྱས་ཀྱི་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པ་འདྲ་དང་། དགེ་འདུན་འཁོར་ལོའི་དབྱེན་བྱེད་པ་ལ་སོགས་པའི་ད་དེ་འདྲའི་གི་མཚམས་མེད་ཀྱི་ལས་མི་འདྲ་བ་གསུམ་བྱས་ནས་གསོན་བཞིན་དུ་དམྱལ་བའི་མེ་གིས་ཚིག་འགྲོ་དུས། དེ་ནི་ཁོས་སངས་རྒྱས་ཀྱི་གསུང་ལ་དེ་ནས་གཞི་ནས་ཡིད་ཆེས་ནས། ངས་ད་ནི་རུས་པའི་གཏིང་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར། སྙིང་ཁོང་རུས་པའི་གཏིང་ནས་ད་ངས་སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ངག་ནས་བརྗོད་འོང་དུས། དེ་ནི་རྗེས་མ་རང་སངས་རྒྱས་རུས་ཅན་ཟེར་མཁན་དེ་དེ་ཁོ་སྐྱེ་བ་ལེན་སོ་རེད་ཟེར། རང་སངས་རྒྱས་ཀྱི་དེ་གོ་འཕང་དེ་ཐོབ་སོ་རེད་གསུངས་རྒྱུ་རེད། འགྱུར་བ་གསུངས་པ་ལྟ་བུ་ཡིན། དེས་ན་ད་ལྟ་རང་རེ་རྣམས་བླ་མ་དགེ་བའི་བཤེས་གཉེན་གྱི་དྲིན་ལས་དམ་པའི་ཆོས་ཡང་དག་པར་ཐོས་ཏེ། དགེ་བ་སྒྲུབ་བློ་དང་མི་དགེ་བ་སྤོང་བློ་ཅུང་ཟད་ཙམ་རེ་སྐྱེས་པའི་སྐབས་འདིར། སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་འབད་ན། དེ་ནི་དཀོན་མཆོག་གསུམ་གྱིས་རང་གི་རྒྱུད་བྱིན་གྱིས་བརླབས་ཏེ། དད་པ་དང་དག་སྣང་ཡང་ཆེ་རུ་འགྲོ། ངེས་འབྱུང་དང་། ད་ལྟ་འཁོར་བ་ལ་ངེས་འབྱུང་དང་སྐྱོ་ཤས་དེ་ཚོ་ཡང་ཆེ་རུ་འགྲོ། ལས་རྒྱུ་འབྲས་ལ་ཡིད་ཆེས་ཡང་ཆེ་རུ་འགྲོ་གི་རེད་གསུངས་ཡོད་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ལ་སོགས་ལམ་གྱི་ཡོན་ཏན་ཐམས་ཅད་གང་ནས་གང་དུ་འཕེལ་བར་འགྱུར་ཞིང་གསུངས་ཡོད་རེད། དེ་ལྟར་མ་ཡིན་པ་ཟེར་གྱི་རེད། ད་དཀོན་མཆོག་གསུམ་ལ་དད་པ་དང་དག་སྣང་ཡང་མི་བྱེད། སྐྱབས་འགྲོའི་ཉམས་ལེན་ལ་ཡང་མ་བརྩོན་ན་ནི་ཟེར་གྱི་རེད། བླ་མ་དང་དཀོན་མཆོག་ལ་སྐྱབས་འགྲོ་དང་གསོལ་བ་འདེབས་པ་ཡང་བཏང་སྙོམས་སུ་ལུས། ད་བླ་མ་དང་དཀོན་མཆོག་ལ་གསོལ་འདེབས་དེ་ཚོ་ཡང་ཕར་ལྷག་ཤོར་འགྲོ་གི་རེད། དེ་ད་ལྟ་ངེས་འབྱུང་དང་སྐྱོ་ཤས་ཟེར། ད་ལྟ་གཅིག་དཔེ་ཆ་འདྲ་བོ་ཞུ་བསྡད་དུས། གཅིག་ངོ་མ་འཁོར་བ་ཟེར་རྒྱུ་དེ་ད་སྡུག་བསྔལ་གྱི་རང་བཞིན་རེད་འདུག། དེ་ལས་ཅིག་ཐར་དགོས་ཀྱི་འདུག་བསམ་རྒྱུ་འདྲ་དང་། འཁོར་བའི་སྣང་བ་དེ་ལའང་གཅིག་སྐྱོ་ལྷུང་ལྷུང་འདྲ་བོ་དེ་འདྲས་ཀྱི་སྐྱེས་བསྡད་ཡོད་ན་ཡང་གསུངས་རྒྱུ་རེད། ངེས་འབྱུང་དང་སྐྱོ་ཤས་ཚོ་ཇི་ཙམ་བཟང་པོར་ཡོད་ཀྱང་ཟེར། ད་དཀོན་མཆོག་གསུམ་ལ་སྐྱབས་འགྲོ་དང་གསོལ་འདེབས་དེ་ཕར་ལུས་སོང་ན། ད་ལྟ་ངེས་འབྱུང་དང་སྐྱོ་ཤས་ཏོག་ཙམ་ཡོད་ན་འདི་ཡང་དེ་ནི་མེད་མི་ཆགས་འགྲོ་གི་རེད་གསུངས་རྒྱུ་རེད། ད་དེ་དག་མངོན་སུམ་དུ་གྱུར་སྡོད་ཀྱི་འདུག། མི་མང་པོ་དེ་འདྲ་ཆགས་སྡོད་ཀྱི་རེད། དཔེར་ན་ཚེ་སྟོད་ལ་ཅིག་ཆོས་པ་ཡང་དག་པ་ཅན་གྱི་ཡིན་སྣང་ཆགས་སྡོད་ཀྱི་དེ་ཚོ་ཡང་ཚེ་སྨད་དུ་ད་ཚོང་རྒྱག་རྒྱུ་འདྲ་དང་གཡོ་སྒྱུ་ཁྲམ་པ་བྱེད་སྡོད་མཁན་གྱི་ད་འཇིག་རྟེན་པའི་གི་སྤྱོད་ལམ་སྡུག་པ་ནང་བཞིན་ལ་འཇུག་འགྲོ་མཁན་ཡང་མང་པོ་ཡོང་འདུག་གི་ར། དེ་ཚོ་ཐམས་ཅད་གཙོ་བོ་དཀོན་མཆོག་གསུམ་ལ་གསོལ་བ་འདེབས་རྒྱུ་དང་སྐྱབས་སུ་འགྲོ་རྒྱུ་དེ་ཚོ་ཐམས་ཅད་བཏང་སྙོམས་སུ་ལུས། དེ་ནི་འཇིག་རྟེན་གྱི་སྣང་བས་ད་མགོ་འཁོར། སྣང་བ་གིས་བསླུས་ནས། དེ་ནས་ཡང་ཁོ་རང་གི་སྔར་ཆོས་པ་དེ་འདྲ་ཡང་ད་ལྟ་ཆོས་མིན་གྱི་བྱ་བ་ལ་བརྩོན་མཁན་དེ་འདྲ་ཡོང་འགྲོ་གི་ཡོད་རེད་གསུངས་རྒྱུ་རེད། དེ་ཡོང་དོན་ཅི་རེད་ཟེར་ན། སྣང་བ་ནི་བྲིད་མཁས་ཟེར་རྒྱུ་རེད། ད་ཕྱི་རོལ་གཟུགས་སྒྲ་ལ་སོགས་པའི་སྣང་བ་དེ་ནི་དཔེ་བྲིད་མཁས་པ་རེད་ཟེར། བྲིད་མཁས་པ་ཟེར་ནི་བསླུ་མཁས་པ་རེད་ཟེར་བའི་སྐད་ཆ་རེད། དཔེར་ན་ང་ཚོས་ཕ་མ་དེ་ཚོ་གིས་སྤུ་གུ་ཆུང་ཆུང་ལ་བྲིད་མཁས་ཟེར་འོང་དུས། ད་སྤུ་གུ་ལ་ཅིག་སྤུ་གུ་ཆུང་ཆུང་ཕར་ངུ་རྒྱུ་འདྲ་བོ་མི་ཡོང་བའི་ཆེད་དུ་ཕར་མཁས་པ་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་པ་ཕྱི་རོལ་གྱི་གཟུགས་སྒྲ་གི་སྣང་བ་འདི་ནི་བྲིད་མཁས་པ་རེད་གསུངས་རྒྱུ་རེད། ང་ཚོའི་རིག་པ་ཟེར་རེད། སེམས་རེད། སེམས་ནི་སྐྱར་ཆུང་ཟེར་རེད། སེམས་ཟེར་རྒྱུ་དེ་བསམ་བློ་ཡག་པོ་གཏོང་ཐུབ་ཀྱི་ཡོད་མ་རེད། ཅིག་བསམ་བློ་ཞེ་དྲག་མི་གཏོང་ནས་འགྲོ་སྡོད་མཁན་ཅིག་རེད། འདིར་དཔེར་ན་ང་ཚོས་དེ་ནས་རི་བོང་ཅལ་འདྲོགས་ཟེར་ཡག་ཅིག་ཡོད་རེད། རི་བོང་ཅལ་འདྲོགས་ཟེར་རྒྱུ་དེ་ཡང་ཁོ་ཅལ་ཟེར་ཡག་གི་སྒྲ་ཅིག་གོ་ཙམ་ཅིག་གིས་ཁོས་བརྟག་དཔྱད་རྩ་ནས་མི་བྱེད་ནས་ཁོ་བྲོས་སོང་རེད་བ། དཔེ་དེ་ནང་བཞིན་པ་ང་ཚོའི་སེམས་ཟེར་རྒྱུ་དེ་གིས་བརྟག་དཔྱད་རྩ་ནས་བྱེད་ཐུབ་ཀྱི་མ་རེད་ཟེར་གྱི་རེད། ཁོ་ཧོལ་རྒྱུག་འདྲ་བོ་ཅིག་བྱེད་འགྲོ་གི་ཡོད་རེད། དེ་ལས་རིག་པ་ནི་ཅལ་ཆུང་ཟེར་གྱི་རེད། རྣམ་རྟོག་ནི་བསླུ་ཅན་ཟེར། རྣམ་རྟོག་ཟེར་རྒྱུ་དེ་ནི་བསླུ་ཅན་ཟེར་ནི་མགྱོགས་པའི་དོན་དག་རེད། རྣམ་རྟོག་དེ་གིས་ནི་ལམ་སང་བསླུ་རྫས་བཟོ་གི་རེད་ཟེར། རྣམ་རྟོག་གིས་སོ་སོ་བསླུ་བ་ལ་ཤིན་ཏུ་ནས་ཀྱང་མགྱོགས་པ་ཅན་གྱི་ཡིན་ཟེར་བའི་དོན་དག་རེད། བསླུ་ཅན་པས། ད་ལྟ་དགེ་བ་ཡོད་འཕྲོ་ལ་ཟེར། ད་ལྟ་ང་ཚོ་དགེ་བའི་བློ་ཅིག་སྐྱེས་བསྡད་རྒྱུ་དེ་འདྲ་ལ་ལམ་སང་མི་དགེ་བའི་བློ་ཅིག་སྐྱེ་ཡོང་གི་རེད་གསུངས་རྒྱུ་རེད། དགེ་བ་ཡོད་འཕྲོ་ལ་ཡང་མི་དགེ་བ་འགྱུར་བ་སོགས་ལ་དཀའ་ཚེགས་མེད་པས། ཕྱིན་ཆད་ཀྱི་མི་དགེ་བ་གི་རྒྱུན་གཅོད་པ་ཡང་སྐྱབས་འགྲོ་ལས་ལྷག་པ་ཡོད་མ་རེད་གསུངས་རྒྱུ་རེད། ད་སྐྱབས་འགྲོའི་ཉམས་ལེན་དེ་འདྲ་བྱེད་དུས་དང་རྣམ་པ་ཀུན་ཏུ་དཀོན་མཆོག་གསུམ་དང་བླ་མ་ལ་གསོལ་འདེབས་ཡིད་ཆེས་ཀྱི་སྒོ་ནས་དད་པ་བྱེད་རྒྱུ་ན་ནི་ག་དུས་ཡིན་ནའང་དགེ་བའི་སྣང་བ་དེ་རྒྱུན་རིང་རུ་འགྲོ་བ་རེད་མ་གཏོགས་པ་གི། ད་ད་ལྟ་དཔེར་ན་ང་རང་ཚོ་ལ་ཆ་བཞག་ན་ངས་འདི་རིང་མ་སྔོན་འགྲོ་གི་བཤད་ཁ་བྱེད། ཁྱེད་རང་ཚོ་གི་བསམ་བློ་གི་གཏོང་ཁ་བྱེད། ག་ལ་གང་འཚམ་འདྲ་གི་གོ་བ་འདྲ་གི་ཕོག་དུས་ནི་ངོ་མ་རེད་འདུག། ད་འཁོར་བ་འདི་ལ་ཡང་སྙིང་པོ་མི་འདུག། ད་ནི་ང་ཆོས་པ་རྣམ་དག་ཅིག་བྱེད་དགོས་ཀྱི་འདུག། མཚམས་རྣམ་དག་ཅིག་སྡོད་དགོས་ཀྱི་འདུག་བསམ་ཀུན་སློང་དེ་འདྲ་ཅིག་ཤར་འགྲོ་གི་རེད། ཤར་འགྲོ་གི་རེད་དེ། ཡང་དཔེར་ན་ཕར་གཡུག་ཅིག་སྐྱབས་འགྲོ་དང་བླ་མ་དཀོན་མཆོག་གི་གསོལ་འདེབས་ཀྱི་ཆ་དེ་ཚོ་ཡང་ཕར་གཡུག། དེ་ནང་བཞིན་པ་གི་དཔེ་ཆ་ལ་ཐོས་བསམ་གྱི་ཆ་ཐམས་ཅད་ཕར་གཡུག་ནས་ཕལ་ཆེར་ལོ་གཅིག་འདྲ་བོ་གཡུག་ཤོག་དང་། སྔ་མ་གི་བསམ་མནོ་གང་ཡོད་པ་དེ་ལས་སྡུག་རུ་མ་འགྲོ་ན་ཡང་ད་དེ་ག་རང་ལ་ཚུར་ལོག་འགྲོ་རེད་མ་གཏོགས། དོ་དེ་ངེས་འབྱུང་དང་གཅིག་སྐྱོ་ཤས་ཟེར་ཡ་གི་རྒྱུད་ལ་གནས་བསྡད་མཁན་དེ་ག་དུས་ཡོང་གི་ཡོད་མ་རེད། དེ་བྱས་ཏེ་ད་དེ་ཚོ་ཐམས་ཅད་ཡང་དེ་ནི་སྐྱབས་འགྲོ་ལ་བརྩོན་ན་དེ་ག་དུས་ཡོང་གི་མ་རེད་གསུངས་པའི་དོན་དག་རེད། ལྷག་པ་མེད་པར་ཤེས་པར་བྱའོ་གསུངས་རེད། གཞན་ཡང་སྒྲུབ་པ་བརྩོན་འགྲུས་ཅན་ལ་བདུད་རྣམས་ལྷག་པར་སྡང་ཟེར། ད་ཆོས་ཡང་ཆོས་ལ་བརྩོན་འགྲུས་བྱེད་མཁན་ཆོས་ཡང་དག་པར་སྒྲུབ་མཁན་དེ་ལ་བར་ཆད་བདུད་ཀྱི་ཆ་དེ་ཚོ་ཡང་མང་གི་རེད་གསུངས་ཀྱི་རེད། ཞེས་དང་། ཆོས་ཟབ་ཙ་ན་ནག་པོའི་བདུད་ཀྱང་ཟབ་ཅེས་པ་ལྟར་ཅེས་གསུངས་པ་ལྟར། ད་ལྟ་དུས་སྙིགས་མར་ཐུག་པའི་ཟབ་མོའི་དོན་སྒོམ་པ་དང་དགེ་བ་རླབས་པོ་ཆེ་བྱེད་པ་རྣམས་ལ་འཇིག་རྟེན་ཚེ་འདིའི་བསླུ་བྲིད་དང་། ད་འཇིག་རྟེན་ཚེ་འདི་སྣང་གི་ཁོ་མགོ་སྐོར་གཏོང་འདུག་གི་རེད་གསུངས་ཡོད། ཆོས་ཡག་པོ་སྒྲུབ་མཁན་དེ་ལ་འཇིག་རྟེན་ཚེ་འདི་སྣང་གི་ཁོ་མགོ་སྐོར་གཏོང་གི་ཡོད་རེད། གཉེན་གྲོགས་ཀྱི་བཤོལ་འདེབས་ཟེར། སོ་སོའི་ཕ་མ་དང་སྤུན་ཀྱག་དེ་ཚོ་གིས་ཆོས་ཡག་པོ་སྒྲུབ་མཁན་དེ་ལ་ཡང་བཤོལ་བྱས་ནས་ཆོས་སྒྲུབ་རྒྱུ་ལ་ཕྱི་བཤོལ་བྱེད་འདུག་ཡོད་རེད་གསུངས་ཀྱི་རེད། ན་ཚ་དང་གདོན་བགེགས་ཀྱི་འགལ་རྐྱེན་ཡང་ཆེན་པོ་ཡོད་རེད་གསུངས་ཀྱི་རེད། རང་གི་ཡིད་ལ་ཐེ་ཚོམ་དང་རྣམ་རྟོག་ལ་སོགས་པ་ཆོས་ཀྱི་བར་ཆད་ནི་ཅི་ཡང་འཛུལ་ཞིང་དགེ་བའི་ཚོགས་འཇོམས་པ་ཡིན་པས་གསུངས་ཀྱི་རེད། དཔེར་ན་ང་ཚོའི་བསམ་བློ་ལ་ཅིག་ཆོས་སྒྲུབ་པའི་སྐབས་སུ་ན་ཚ་འདྲ་པོ་ཅིག་སླེབས། གདོན་བགེགས་ཀྱི་གནོད་པ་འདྲ་པོ་ཅིག་སླེབས་འོང་དུས། ཨོ་ད་ང་ལ་ཆོས་ལ་བར་ཆད་བྱུང་སོང་བསམ་ནས་ན་ཚ་དང་གདོན་བགེགས་ཀྱི་གནོད་པ་དེ་ཆོས་ཀྱི་བར་ཆད་ཡིན་པ་ཅིག་བསམ་དགོས་རེད། ད་སོ་སོའི་ཕ་མ་དང་སྤུན་ཀྱག་འདྲ་པོ་དེ་ཚོ་གིས་ད་ཁྱོད་མཚམས་སྡོད་རྒྱུ་དེ་གཡུག་ཤོག་ཁྱོད་འདི་ན་ཤོག་དང་ང་གཉིས་ལ་འདི་འདྲས་ཅིག་བྱེད་རྒྱུ་ཡོད་ཟེར་ཡ་འདྲ་པོ་འདྲ་དང་། དེ་ནང་བཞིན་པ་གི་སོ་སོའི་ཅིག་གྲོགས་པོ་འདྲ་པོ་འདྲ་དང་ཅིག་གཉེན་ཉེ་འབྲེལ་ཟེར་ཡ་འདྲ་པོ་དེ་ཚོ་གིས་ཅིག་ཁ་སྙན་པོ་རེ་རེ་བཤད་འོང་དུས་ལམ་སང་སོ་སོའི་མཚམས་སྡོད་མཁན་ཅན་གྱི་ཡིན་ནའང་མཚམས་སྡོད་རྒྱུ་ཤོར། དེ་ནང་བཞིན་པ་གི་ཆོས་སྒྲུབ་མཁན་ཡིན་ནའང་ཆོས་སྒྲུབ་རྒྱུ་ཤོར། འཇིག་རྟེན་གྱི་བྱ་བ་ལ་འཇུག་འགྲོ་རྒྱུ་འདི་ཚོ་ཐམས་ཅད་དུ་ད་ལྟ་བདུད་ཀྱི་བར་ཆད་ནང་ནས་དེ་བས་ཆེ་ཚད་མེད་པ་ཅན་གྱི་ཡིན་འདུག་གི་རེད། ཡིན་འདུག་ན་ང་ཚོ་དེ་བདུད་ཀྱི་བར་ཆད་ཡིན་བསམ་གི་ཡོད་མ་རེད་བ། དེ་དག་ང་ངོ་མ་ང་རང་གི་འདོད་ཐོག་ལ་སླེབས་སོང་། ང་རང་ཕ་མ་སྤུན་ཀྱག་དེ་ཚོ་བཀའ་དྲིན་ཅན་ཡིན། ཁོས་ཟེར་རྒྱུ་དེ་གིས་ང་ལ་ཕན་འདོགས་སོང་བསམ་བསམ་གྱི་བསམ་ན་འཁོར་སྡོད་གི་རེད་མ་གཏོགས་ང་ལ་བདུད་ཀྱི་བར་ཆད་བྱུང་སོང་ག་དུས་བསམ་གི་ཡོད་མ་རེད་བ། ངོ་མ་བསམ་ཞོར་དུ་ན་ཚ་དང་གདོན་བགེགས་ཀྱི་གནོད་པ་འདྲ་པོ་བྱུང་སོང་ན་གནས་སྐབས་ཀྱི་ན་ཚ་དང་གདོན་བགེགས་དེ་གིས་ཆོས་སྒྲུབ་རྒྱུ་ལ་ཉི་མ་ཁ་ཤས་ཀྱི་དཀའ་ལས་འཕྲད་གི་རེད་བ། དཀའ་ལས་འཕྲད་གི་རེད་དེ། སེམས་གཏིང་ནས་ཆོས་སྒྲུབ་འདོད་ཀྱི་བློ་དེ་ག་དུས་འདོར་གི་མ་རེད། ད་ང་ད་ལྟ་ཏོག་ཙམ་ན་བསྡད་དེ་ངས་ཐུན་འདྲ་ཡག་པོ་ཅིག་སྐྱེལ་ཐུབ་ཀྱི་མི་འདུག་སྟེ། ངས་སྨན་ཟ། ཞབས་རིམ་འདྲ་པོ་སྒྲུབ། ང་ན་ཚ་དེ་དྲག་འགྲོ་དུས་ང་རང་མུ་མཐུད་ཐུབ་པ་ཅིག་བྱེད་བསམ་པའི་གི་བསམ་བློ་སླེབས་ཀྱི་རེད་མ་གཏོགས་པ་གི་ད་ན་ཚ་ན་སོང་ད་ནི་ངས་ཆོས་རྩ་ནས་བྱེད་ཀྱི་མིན། གདོན་བགེགས་ཀྱི་གནོད་པ་སླེབས་སོང་ད་ནི་ངས་ཆོས་རྩ་ནས་བྱེད་ཀྱི་མིན་བསམ་བསམ་གྱི་བསམ་བློ་དེ་སླེབས་ཀྱི་ཡོད་མ་རེད། ན་ཚ་དང་གདོན་བགེགས་ཀྱི་གནོད་པ་ཟེར་ན་འདི་བར་ཆད་ཟེར་དུས་ཆུང་ཉུང་རེད། དེ་རེད། གཙོ་ཆེ་ཤོས་སོ་སོ་རང་གི་ཕ་མ་འདྲ་དང་གཉེན་ཉེ་འབྲེལ་འདྲ་པོ་དེ་ཚོ་གི་བཤོལ་འདེབས་རྒྱུ་དེ་བདུད་ཀྱི་བར་ཆད་ནང་ནས་ཆེ་ཤོས་དེ་རེད་འདུག་ཡོད་རེད། དེ་བདུད་ཀྱི་བར་ཆད་ཡིན་ན་བར་ཆད་ཡིན་ན་ཧ་གོ་ཐུབ་ཀྱི་ཡོད་མ་རེད། དེ་བཞིན་དུ་འཇིག་རྟེན་ཚེ་འདི་གི་འདི་སྣང་གི་མགོ་སྐོར་ཟེར་དུས་ཆོས་པ་ག་ཚད་ཀྱི་ལོ་ནས་ལོ་མཚམས་སྡོད་མཁན་དེ་ཡང་རྒྱུ་རྫས་ལོངས་སྤྱོད་མགོ་ལ་ཐུག་འོང་དུས་ཞེན་པ་ཇེ་ཆེར་འགྲོ་སྡོད་ཀྱི་འདུག་བ། འདི་ཚོ་ཐམས་ཅད་འཇིག་རྟེན་ཚེ་འདི་སྣང་གི་མགོ་འཁོར་སྡོད་ཀྱི་ཡོད་རེད། གཟུགས་མཛེས་པོ་ཅིག་ཡོད་ན་ནི་དེ་ལ་ཆགས་སྡོད་ཀྱི་འདུག་སྒྲ་སྙན་པོ་ཅན་ཅིག་ཡོད་ན་ནི་དེ་ལ་ཆགས་སྡོད་ཀྱི་འདུག་རྒྱུ་རྫས་ལོངས་སྤྱོད་ཅིག་ཡོད་ན་ནི་ག་ཚད་ཡོད་ན་ཡང་སེམས་པ་གི་ཚིམ་འགྲོ་རྒྱུ་རྩ་ནས་མེད་མཁན། ག་ཚད་ཡོད་བཞིན་ཡོད་ནས་ཇེ་མང་མང་ཇེ་མང་མང་ཅན་ཅིག་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་ནི་ད་བདུད་ཀྱི་བར་ཆད་ཀྱི་ནང་ནས་དེ་ལས་ཆེ་ཚད་མེད་པ་ཅན་ཅིག་ཡིན་ན་ཡང་དེ་ཐམས་ཅད་བདུད་ཀྱི་བར་ཆད་ཡིན་ནོ་རྩ་ནས་ཆགས་ཀྱི་ཡོད་མ་རེད། དཔེར་ན་རྒྱུ་རྫས་ལོངས་སྤྱོད་ཡག་པོ་ཅིག་རག་ན། ཨོ་ང་རང་དེ་རིང་ཕོགས་ཀྱི་འཇོན་སོང་། ཅིག་ང་རང་གི་ཅིག་འཇོན་ཐང་གི་ང་རྒྱུ་རྫས་ལོངས་སྤྱོད་ནི་ནི་ཅིག་རག་སོང་བསམ་གི་ཡོད་རེད་མ་གཏོགས་ང་ཆོས་ཀྱི་བར་ཆད་རེད་སོང་། བདུད་ཀྱི་བར་ཆད་འཇུག་སོང་བསམ་ག་དུས་བསམ་ན་འཁོར་གི་ཡོད་མ་རེད་བ། དེ་ཚོ་ཐམས་ཅད་བདུད་ཀྱི་བར་ཆད་ཡིན་ན་ཡང་ཡིན་པར་ཧ་མི་གོ་གི་དེ་ལ་བསླུ་བྲིད་མཁས་ཟེར་གི་ཡོད་རེད། དེ་བཞིན་དུ་རང་གི་ཡིད་ལ་ཡང་ཐེ་ཚོམ་ཟ་ནས། ཨ་ད་ཆོས་ཟེར་གྱི་དེ་བོ་ཅི་ཡང་དག་པ་ཅན་གྱི་ཡིན་ས་ཨེ་རེད་གོ། ཅིག་ག་འདྲ་འདྲ་ཅིག་ཡིན་ན་བསམ་བསམ་གྱི་ཆོས་ལ་ཡང་ཐེ་ཚོམ་ཟ་རྒྱུ་འདྲ་དང་། ད་ཕྱིན་ཅི་ལོག་གི་རྣམ་རྟོག་དེ་ཚོ་ཡང་ཇེ་མང་མང་སླེབས་རྒྱུ་འདྲ་པོ་དེ་ཚོ་ཐམས་ཅད་བར་ཆད་ཀྱི་ནང་ནས་ད་ཤུགས་ཆེ་ཤོས་དེ་ཚོ་རེད། དེ་རེད། དེ་བར་ཆད་ཡིན་ན་ཡང་བར་ཆད་ཡིན་ངོ་ཤེས་ཐུབ་ཀྱི་ཡོད་མ་རེད། དེ་ཕྱིར་ཡིད་ལ་ཐེ་ཚོམ་དང་རྣམ་རྟོག་སོགས་ཆོས་ཀྱི་བར་ཆད་ནི་ཅི་ཡང་འདུ་ཞིང་དགེ་བའི་ཚོགས་འཇོམས་པ་ཡིན་པས། དེ་དག་གི་གཉེན་པོ་ལ་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སོགས་སྙིང་ཐག་པ་ནས་དེ་ནི་འབད་ན་ཆོས་ཀྱི་བར་ཆད་ཐམས་ཅད་མཐུན་རྐྱེན་དུ་འཆར། དགེ་བ་ཐམས་ཅད་གང་ནས་གང་དུ་ཡང་འཕེལ་རྫས་བཟོ་གི་ཡོད་གསུངས་ཀྱང་གང་འཕེལ་དུ་འགྱུར། དེར་མ་ཟད་ད་ལྟའི་དུས་སུ་ཡང་བདུད་ནག་པོ་རྣམས་ནས་ཀྱང་། འོ་རེད། བདུད་ནག་ད་ལྟའི་དུས་སུ་བདུད་ནག་པ་རྣམས་ཀྱང་ད་མི་ཚང་རེད། མི་ཚང་ཁྱིམ་པ་ཕོ་མོ་ཚོ་གི་རྣམས་ནས་ཀྱང་ལོ་གཅིག་གི་ བར་དུ་ན་ཚ་དང་ཕྱུགས་ལ་གོད་ཁ་སོགས་མི་འབྱུང་བའི་སྲུང་བ་བྱེད་པ་ཡིན་ཟེར་ནས། དེ་ནི་དབང་ལུང་དང་གཞི་བསྙེན་ཟེར། དབང་ལུང་ཡང་ཐོབ་མ་མྱོང་མཁན། གཞི་བསྙེན་ཟེར་བ་འདི་ཆོ་ག་ག་རེ་གསང་སྔགས་ཀྱི་ཆོ་ག་ག་རེ་གཏོང་ན་སྔོན་དུ་བསྙེན་པ་འགྲོ་དགོས་རེད། བསྙེན་པ་འགྲོ་བ་གང་ཡང་བྱེད་མ་མྱོང་བ་གི། དེ་ནས་བླ་མ་དཔོན་གཡོག་ཁ་ཤས་ཀྱིས་ཚུར་གདན་འདྲེན་ཞུས་བོས་ཏེ། དྲག་སྒྲུབ་ཀྱི་དཀྱིལ་འཁོར་ཞིག་བྱར་བྱས་ཏེ། དྲག་པོའི་དཀྱིལ་འཁོར་ཞིག་བྱར་བྱས་ཏེ། བསྐྱེད་རྫོགས་གང་ཡང་མེད་པའི་མིག་ཕོར་ཁོག་ཙམ་རེ་བགྲད་ནས། ཟན་གོང་ཞིག་གི་སྟེང་དུ་ཞེ་སྡང་བཟོད་དཀའ་བ་ཞིག་སྐྱེས་ཏེ། དེ་ནི་ཁུག་ཁུག་དང་སོད་སོད་ཡག་ཡག་དང་རྒྱབ་རྒྱབ་ཟེར་ཟེར་ཟེར་ཞིང་། ཐོས་ཙམ་ན་སྣང་བ་ཐམས་ཅད་རྩུབ་རེག་ལ་འོང་ཟེར། དེ་འདྲ་བའི་བླ་མ་དེ་གི་ད་འདོན་རྒྱུ་དེ། བླ་མ་ཁོ་རང་གི་ཐོས་དུས་ཁོ་རང་གི་སེམས་རྩུབ་ཟིང་ངེ་འགྲོ་རྒྱུ་མ་ཟད། སྦྱིན་བདག་གི་དེ་གོ་འོང་དུས་གཅིག་ཞེ་སྡང་འདྲ་པོ་ཅིག་སྐྱེས། སྦྱིན་བདག་གི་སེམས་དེ་རྩུབ་རེག་ངེ་འོང་འདུག་པ་ཞིག་བཏོན་ནས། དེ་ནི་ཤ་ཁྲག་གི་དམར་མཆོད་ཁོ་ན་བྱས་འདུག་སྟེ་གསུངས་རེད། དེ་ལྟ་བུ་དེ་ལ་ངོ་མ་བསམ་ན་གཏོང་ན་ཟེར་གྱི་རེད། ལེགས་པར་བརྟགས་ན་རྗེ་བཙུན་མི་ལས་ཡེ་ཤེས་པའི་ལྷ་འཇིག་རྟེན་པའི་སྲུང་སྐྱོབ་ལ་སྤྱན་འདྲེན་པ་དེ་ཟེར་གྱི་རེད། ད་ངས་ད་གིན་བཤད་པ་དང་གཅིག་པ་རེད། དེ་རེད། ཡེ་ཤེས་པའི་ལྷ་དེ་འཇིག་རྟེན་པ་གི་སྲུང་སྐྱོབ་ཀྱི་ཆེད་དུ་སྤྱན་འདྲེན་ན། དཔེར་ན་རྒྱལ་པོ་གི་ཁྲི་ཐོག་ནས་མར་བསྡད་ནས་ཕྱག་དར་གྱི་ལས་ལ་སྐྱོར་བ་དང་གཅིག་པ་རེད་ཟེར་གྱི་རེད། རྒྱལ་པོ་དེ་མི་ནག་ཤག་མ་ཤག་མི་ཤོག་ཟེར་གདན་འདྲེན་ཞུ་བ་ནང་བཞིན་གྱི་ཆགས་བསྡད་པ་རེད་གསུངས་ཀྱི་རེད། དེ་ཕྱིར་ང་ཚོས་ཆོས་སྐྱོང་བའི་སྲུང་མ་ཟེར་ཡ་དེ་འཇིག་རྟེན་གྱི་ལས་སྒྲུབ་པའི་ཆེད་དུ་གསོལ་མཆོད་འདྲ་པོ་ཅིག་བྱེད། སྤྱན་འདྲེན་འདྲ་པོ་ཅིག་བྱེད་ཁ་བྱེད་ན། ད་ཆོས་སྐྱོང་མཁན་གྱི་སྲུང་མ་དེ། དེ་ནི་ཆོས་སྐྱོང་བ་གི་བྱ་བ་དེ་ལས་ཕར་བཞག་ནས་འཇིག་རྟེན་གྱི་བྱ་བ་སྒྲུབ་མཁན་གྱི་སྤྱན་འདྲེན་ན་ཁོ་ཡོང་རོགས་བྱེད་ཀྱི་མ་རེད་བ། དཔེར་ན་རྒྱལ་པོ་ཅིག་ཁྱོད་ཤག་མ་ཤག་ག་ཤོག་ཟེར་ན་རྒྱལ་པོ་དེ་ཕེབས་རོགས་བྱེད་ཀྱི་མ་རེད་བ། གལ་སྲིད་ཕེབས་པའི་དབང་དུ་བཏང་ན་ཡང་། དེ་སོ་སོ་གི་ངོས་ནས་བསམ་ན་གཏོང་ཞོར་དུ་ཤིན་ཏུ་ནས་ཀྱང་མ་གུས་པ་ཅན་གྱི་ཆགས་འགྲོ་གི་ཡོད་རེད་བ། ད་དེ་ནང་བཞིན་རེད་གསུངས་ཀྱི་རེད། ཡེ་ཤེས་པའི་ལྷ་འཇིག་རྟེན་པའི་སྲུང་སྐྱོབ་ལ་སྤྱན་འདྲེན་པ་དེ་རྒྱལ་པོ་ཁྲི་ཐོག་ནས་ཕབ་སྟེ་ཕྱག་དར་གྱི་ལས་སྐྱོར་བ་དང་འདྲ་གསུངས་པ་དང་གསུངས་ཀྱི་རེད། རྗེ་དམ་པ་སངས་རྒྱས་ཀྱིས་གསང་སྔགས་ཀྱི་དཀྱིལ་འཁོར་གྲོང་པའི་ར་ཚང་དུ་བཞེངས་ནས་ཟེར། གྲོང་པ་གི་ཁྱིམ་དུ་བཞེངས་ནས་དེ་ནི་སྐབས་ཐོབ་གཉན་པོ་ཡིན་སྐད་གསུངས་ཀྱི་རེད། ད་དེ་ཚོ་ཡང་ཁོང་ཐུགས་མ་མགུ་བའི་རྣམ་འགྱུར་རེད། ཅེས་གསུངས་པ་དང་གསང་སྔགས་བོན་དུ་ཁྱེར་བའི་ཉེས་པ་འགོ་ཞིང་གསུངས་རེད། བསྒྲལ་ལས་བྱེད་པ་དེ་ཡང་རང་འདོད་ཀྱི་འཁྲི་བ་མེད་པ། ངོ་མ་གསང་སྔགས་ཀྱི་སྐབས་སུ་སྦྱོར་སྒྲོལ་ཟེར་ཡ་ཅན་གྱི་ཡོད་དེ་རེད། བསྒྲལ་བའི་ཆོ་ག་ཟེར་ཡ་ཅན། བསྒྲལ་བའི་ཆོ་ག་བྱེད་མཁན་གྱི་ད་གང་ཟག་རྣལ་འབྱོར་པ་གི་ངོས་ནས་བསམ་ན་གཏོང་ན་རང་འདོད་ཀྱི་འཁྲི་བ་རྩ་ནས་མེད་མཁན་གྱི་དགོས་དགོས་རེད། བྱང་ཆུབ་སེམས་ཀྱི་ཀུན་ནས་སློང་བ་ཅན་གྱི་དགོས་དགོས་རེད། དེའི་གང་ཟག་དེ་གིས་བསྟན་བཅོས་དོན་རླབས་པོ་ཆེ་སྒྲུབ་པའི་ཕྱིར་དུ་དེ་ནི་ཞིང་བཅུ་ཚང་བའི་དགྲ་བགེགས་དེ་བསྒྲལ་བ་ལ་གནང་བ་ཡོད་རེད་མ་གཏོགས། རང་གཞན་ལ་ཕྱོགས་ཞེན་བྱེད། དགྲ་བགེགས་ལ་སྡང་བ་བྱེད། སོ་སོ་གི་སྦྱིན་བདག་ལ་ཞེན་ཆགས་སྐྱེ། དེ་འདྲ་བའི་རང་བཞིན་གྱི་ཕྱོགས་ཞེན་དང་བཅས་པའི་ཞེ་སྡང་རང་མཚན་པ་གི་བསྒྲལ་ལས་བྱེད་བྱ་རྒྱུ་ཅན་གྱི་སངས་རྒྱས་ཀྱིས་གསུངས་པ་མ་རེད་གསུངས་རྒྱུ་རེད། བསྒྲལ་ལས་བྱེད་ན། ཕ་རོལ་བསྒྲལ་མི་ནུས་ཤིང་ཟེར་འདུག་ཕ་རོལ་ལས་སླ་པོ་ཡོད་མ་རེད། བསྒྲལ་ཆོག་ཆོག་ཡོད་མ་རེད། གདོན་བགེགས་ལྷ་འདྲེ་ཟེར་རྒྱུ་འདི་ཚོ་ཡང་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་སྡོད་དགོས་རེད། དཔེར་ན་ང་རང་ཚོ་བོད་ཀྱི་ད་ལོ་རྒྱུས་ནང་ཡོད་རེད་བ། བྲག་གཡབ་བདུད་འདྲེ་ཟེར་ཡ་དེ་ད་ངོ་མ་སྔགས་པ་སུ་གིས་ཡང་བསྒྲལ་མི་ཐུབ་མཁན་གྱི་དེ་འདྲའི་གི་ནུས་མཐུ་ཆེན་པོ་ཡོད་དེ་རེད་བ། དེ་ཚོ་ཡང་གདོན་བགེགས་རེད་དེ་རེད། ཡིན་ནའང་ཁོ་ནུས་མཐུ་ཆེན་པོ་ཡོད་དེ་རེད། བསྒྲལ་ཟེར་ཡ་དེ་ལས་སླ་པོ་ཡོད་མ་རེད། དེ་ཡིན་དུས་བསྒྲལ་བར་མི་ནུས་ཤིང་གསུངས་རྒྱུ་རེད། བསྒྲལ་མི་ནུས་པ་ཙམ་མ་ཟད་སོ་སོའི་ཀུན་སློང་ངན་པ་ཅིག་སྐྱེས་བསྡད་ཡོད་རེད། ཀུན་སློང་ངན་པ་སྐྱེས་འོང་དུས་དེ་གི་དམྱལ་བར་སྐྱེ་བའི་རྒྱུ་བྱེད་ཀྱི་རེད་གསུངས་ན་རྒྱུ་བྱེད་པ་དང་། བསྐྱེད་རྫོགས་དང་དམ་ཚིག་མེད་པར་ཤ་ཁྲག་གི་དམར་མཆོད་ཁོ་ན་བྱེད་པས་ཟེར། ད་བསྐྱེད་རྫོགས་འདྲ་བོ་གི་གདིང་རྩ་ནས་མེད་མཁན། ད་ཚོགས་ཀྱི་གཏོང་དགོས་རེད་ཟེར་ནས་ཤ་དམར་ཚ་ཚར་དེ་ནི་ཡིན་ནི་མཆོད་པ་ནང་ལ་ཡར་བཤམས། དེ་འདྲའི་གི་དེ་དམར་མཆོད་བྱེད་རྒྱག་རྒྱུ་དེ་གི་ནི་ཡེ་ཤེས་པའི་ལྷ་དང་ཆོས་སྐྱོང་བའི་སྲུང་མ་ཐམས་ཅད་ནི་ག་དུས་ཡང་འགྲུབ་རྫས་བཟོ་གི་མ་རེད་གསུངས་རྒྱུ་རེད། ནག་ཕྱོགས་ཀྱི་ལྷ་འདྲེ་ཐམས་ཅད་དེ་ཚུར་འདུ་འོང་གི་རེད་གསུངས། འདུ་ནས་དེའི་མཆོད་པ་དང་གཏོར་མ་སོགས་ལ་ལོངས་སྤྱོད་དེ། ད་གནས་སྐབས་སྦྱིན་བདག་དེ་ལ་ཕན་བཏགས་མདོག་ཅིག་བཟོ་གི་ཡོད་རེད། འཕྲལ་དུ་ཕན་པ་ལྟར་བྱས་ཀྱང་ཕུགས་སུ་དེ་ནི་སྦྱིན་བདག་དེ་ལ་ཡང་མི་འདོད་པ་དུ་མ་ཅན་གྱི་སྦྱིན་པ་ཡིན་པས་གསུངས་རྒྱུ་རེད། དེ་བས་ད་དེ་ཚོ་ཐམས་ཅད་ཕར་གཡུག་གསུངས་རྒྱུ་རེད། བློ་གཏད་ས་དེ་དཀོན་མཆོག་གསུམ་ལ་བློ་བཅོལ་གསུངས་རྒྱུ་རེད། རྒྱུད་ཞི་ཞིང་དུལ་བ་ཅིག་ག་དུས་ཡིན་ན་ཡང་རྒྱུད་ཞི་ཞིང་དུལ་བ་ཅིག་རང་གཞན་ཆགས་སྡང་འདྲ་དང་ཞེ་སྡང་འདྲ་པོ་གི་ཀུན་སློང་དེ་ནི་མ་སྐྱེས་གསུངས་པའི་དོན་དག་རེད། ཞི་ཞིང་དུལ་བའི་སྒོ་ནས་བླ་མ་སེར་མོ་བ་ཁ་ཤས་ཀྱིས་བོས་གསུངས་རྒྱུ་རེད། ད་བླ་མ་དཀོན་མཆོག་ལ་དེ་ནི་བློ་གཏད་བླ་མ་དཀོན་མཆོག་ལ་སྐྱོར་མཁན། ད་གང་ཟག་ཁོ་རང་གི་རྒྱུད་ཞི་ཞིང་དུལ་བའི་གི་ད་བླ་མ་སེར་མོ་བ་ དེ་འདྲའི་ཁ་ཤས་བོས་ནས། ད་ངོ་མ་སོ་སོ་གི་ཅིག་རིམ་གྲོ་འདྲ་ཅིག་བྱས་བསྡད་ན། ད་སྐྱབས་འགྲོ་འབུམ་ཕྲག་རེ་ཙམ་འདོན་དུས་ད་ལོ་གཅིག་གི་རིམ་གྲོ་དེའི་གྲས་སུ་ཡོད་མ་རེད་གསུངས་རྒྱུ་རེད། སྐྱབས་འགྲོ་འབུམ་ཐེར་རེ་བསགས་བཅུག་ན། བསྲུང་བ་ལས་ཀྱང་དེ་ལས་ལྷག་པ་མེད་དེ། དཀོན་མཆོག་གི་སྐྱབས་འོག་ཏུ་ཚུད་འགྲོ་གི་རེད། སྦྱིན་བདག་ཁོ་རང་ཡིན་ན་འདྲ། བླ་མ་སེར་མོ་བ་ཡིན་ནའང་དཀོན་མཆོག་གི་སྐྱབས་འོག་ཏུ་ཚུད་འགྲོ་གི་རེད་གསུངས་རེད། ཚེ་འདིར་མི་འདོད་པ་ཐམས་ཅད་མི་འབྱུང་ཞིང་། འདོད་དགུའི་བསམ་པ་ཐམས་ཅད་ངང་གིས་འགྲུབ། དཀར་ཕྱོགས་ཀྱི་ལྷ་རྣམས་ཀྱིས་ཡང་ད་སྐྱབས་འགྲོའི་ཉམས་ལེན་ལ་བརྩོན་མཁན་དེ་ལ་སྲུང་ཞིང་། ནག་ཕྱོགས་ཀྱི་གདོན་བགེགས་ཐམས་ཅད་ཡང་སྐྱབས་འགྲོའི་ཉམས་ལེན་དེ་ལ་ག་དུས་ཡང་ཉེ་ཐུབ་ཀྱི་མ་རེད་གསུངས་རེད། ཉེ་མི་ནུས་པ་ཡིན་ཏེ། ད་དེ་གི་དཔེ་བཞག་རྒྱུ་རེད། སྔོན་རྐུན་པོ་ཞིག་གཞན་གྱིས་བཟུང་ནས་ཟེར། རྐུན་མ་ཞིག་ར། སངས་རྒྱས་ལ་སྐྱབས་སུ་མཆིའོ་སོགས་སྐྱབས་འགྲོ་ཚར་རེ་བསྒྲགས་ནས་དབྱུག་པས་ནག་ངེས་པ་རེ་བརྒྱབ་ཟེར། ད་རྐུན་མ་དེ་ལ་ཆད་པ་བཅད་དུས། ཆད་པ་བཅད་མཁན་དེ་གི་ཁ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་རྒྱུག་པ་ཤུགས་ཆེན་པོ་རེ་རེ་བརྒྱབ། ཆོས་ལ་སྐྱབས་སུ་མཆིའོ་ཟེར་ནས་རྒྱུག་པ་ཤུགས་ཆེན་པོ་རེ་རེ་བརྒྱབ་འོང་དུས་ཟེར་རྒྱུ་རེད། དེ་ནས་སྔགས་རྒྱ་རེད་ཟེར། གཏོང་བས་ཟེར། ཁོ་སྐྱབས་འགྲོའི་ཚིག་དེ་རྣམས་ན་ཚའི་ཟུག་རྔུ་དང་དབྱེར་མེད་དུ་ཡིད་ལ་ལྷང་ལྷང་གསལ་ཞིང་ཟེར། ཁོ་གཅིག་ན་ཚ་དེ་འདྲ་དང་སྐྱབས་འགྲོ་གི་སྒྲ་དེ་གཉིས་སེམས་ལ་མཉམ་དུ་ཟུག་བསྡད་ཡོད་རེད། དཔེར་ན་ན་ཚ་དེ་ཁོ་ལམ་སང་དྲན་འདུག་ཡོད་རེད། དེ་ནང་བཞིན་བྱས་ནས་སྐྱབས་འགྲོ་གི་ཚིག་དེ་ཁོ་དྲན་འདུག་ཡོད་རེད། ལྷང་ལྷང་གསལ་ཞིང་ཟེར་ཡོད་རེད། ཟམ་པ་ཞིག་གི་སྣ་འོག་ཏུ་ཁོ་ཉལ་ཏེ་རེད་གསུངས་འདུག་དེ་ཁོ་དགོང་མོ་ཟམ་པའི་འོག་ལ་ཉལ་བསྡད་པས་ན། ཟམ་ཐོག་ནས་ཚུར་ལྷ་འདྲེ་མང་པོ་ཅིག་འོང་འདུག་རེད། ལྷ་འདྲེ་མང་པོ་ཅིག་འོང་བ་རྣམས་འདི་ན་དཀོན་མཆོག་ལ་སྐྱབས་འགྲོ་བྱེད་པ་ཞིག་འདུག་ཟེར་ནས་སྐྱོ་དིར་གྱིས་བྲོས་སོང་གསུངས་ཡ་རེད། ཁོ་ཅིག་དད་པ་དང་ཅི་གང་ཅི་ཤེས་ཀྱི་ཡོད་མ་རེད་བ། དེ་ཁོ་ཅིག་རྒྱུག་པ་བཤད་འོང་དུས་ཁ་ནས་བླམ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་ཟེར་འོང་དུས་ཁོ་དེའི་སེམས་ནང་ལ་དེ་དྲན་འདུག་ཤེས་ཡོད་རེད། དེ་དྲན་འདུག་པ་ཙམ་གྱིས་ཀྱང་ནག་ཕྱོགས་ཀྱི་ལྷ་འདྲེ་ཐམས་ཅད་རྩ་ནས་ཉེ་མི་ནུས་པ་ཅན་གྱི་བྱས་ནས་དེ་བྲོས་འགྲོ་ཡོད་རེད་གསུངས་རེད། དེས་ན་སྙིང་ཐག་པ་ནས་དཀོན་མཆོག་ལ་སྐྱབས་སུ་སོང་ན་ཚེ་འདིའི་གནོད་པ་སེལ་བ་ལ་དེ་ལས་ལྷག་པ་ཅིག་མེད་ཅིང་གསུངས་ནས། ཕྱི་མ་ཐར་པ་དང་རྣམ་མཁྱེན་གྱི་གོ་འཕང་ཡང་ཐོབ་པ་སོགས་ཕན་ཡོན་བསམ་གྱིས་མི་ཁྱབ་སྟེ། དྲི་མ་མེད་པའི་མདོ་ལས། སྐྱབས་སུ་སོང་བའི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་བཀང་ཡང་། དེ་ནི་དེ་བས་ལྷག་པར་འགྱུར་གསུངས་ནས། ད་སྐྱབས་སུ་འགྲོ་བའི་ཕན་ཡོན་ཟེར་ཡ་འདི་ལ་གཟུགས་འདྲ་པོ་དེ་ཅིག་ཡོད་མ་རེད་བ། གལ་སྲིད་གཟུགས་འདྲ་པོ་ཅིག་ཡོད་ཁ་ཤས་ན་ནམ་མཁའ་འདིའི་ནང་ལོགས་ལ་ཤོང་གི་མ་རེད་གསུངས་ཡ་རེད། དེ་འདྲ་བའི་དེ་ནི་ཕན་ཡོན་ཆེན་པོ་ཡོད་གསུངས་པའི་དོན་དག་རེད། ཕར་ཕྱིན་བསྡུས་པ་ལས་ཀྱང་། སྐྱབས་སོང་བསོད་ནམས་གཟུགས་མཆིས་ན། ཁམས་གསུམ་འདི་ཡང་སྣོད་དུ་ཆུང་། རྒྱ་མཚོ་ཆེན་པོ་ཆུ་ཡི་གཏེར། ཕུར་གྱིས་འཇལ་བར་ག་ལ་ནུས་གསུངས་ནས། ད་སྐྱབས་སུ་འགྲོ་བྱ་རྒྱུ་གི་བསོད་ནམས་དེ་ལ་གཟུགས་ཅིག་ཡོད་ཁ་ཅིག་ན་ཁམས་གསུམ་པོ་འདིའི་ནང་ལོགས་ལའང་དེ་ནི་ཤོང་གི་མ་རེད་གསུངས་ཡ་རེད། དཔེར་ན་རྒྱ་མཚོ་ཆེན་པོ་ཟེར་རྒྱུ་དེ་ཆུ་ཡི་འབྱུང་ཁུངས་རེད་དེ་རེད། ཆུ་ཡི་གཏེར་རེད་དེ་རེད། ད་དེ་གཅིག་ཕུར་ཟེར་འོང་དུས་ལག་པས་ཕུར་གྱིས་ཕར་བཞར་ནས་གྲངས་ཀ་བརྩི་དགོས་ན་ག་དུས་བརྩི་ཐུབ་ཀྱི་མ་རེད་བ། དཔེ་དེ་ནང་བཞིན་པ་གི་སྐྱབས་སུ་འགྲོ་བའི་ཕན་ཡོན་དེ་བརྩི་དགོས་ན་བརྩི་མི་ཐུབ་པ་ཅན་གྱི་ཡིན་གསུངས་པའི་དོན་དག་རེད། གཞན་ཡང་ཉི་མའི་སྙིང་པོའི་མདོ་ལས། སངས་རྒྱས་སྐྱབས་སུ་སེམས་ཅན་སུ་འགྲོ་བ། བདུད་རྣམས་བྱེ་བས་གསོད་པར་མི་ནུས་ཏེ། ཚུལ་ཁྲིམས་ཉམས་ཤིང་བློ་ནི་འཁྲུགས་གྱུར་ཀྱང་། དེ་ནི་ངེས་པར་སྐྱེ་བོའི་ཕ་རོལ་འགྲོ་གསུངས་ཡ་རེད། ད་སངས་རྒྱས་ལ་སྐྱབས་སུ་འགྲོ་མཁན་དེ་ཚོ་ནི་བདུད་རྣམས་ཀྱིས་ཀྱང་དེ་གནོད་པ་སྐྱེལ་ཐུབ་ཀྱི་མ་རེད་གསུངས་ཡ་རེད། ད་ཚུལ་ཁྲིམས་ཉམས་སྡོམ་པ་ཤོར་ཚར་རྒྱུ་ཡིན་ན་ཡང་། ད་སྐྱབས་འགྲོའི་ཉམས་ལེན་ལ་བརྩོན་འདུག་མཁན་གྱི་གང་ཟག་དེ་གི་བློ་ནི་འཁྲུགས་པར་གྱུར་ཀྱང་གསུངས་ཡ་རེད། ཚུལ་ཁྲིམས་ཉམས། ད་བློ་དེ་ཚོ་ཡང་འཁྲུགས་ཟེར་འོང་དུས་ད་དགེ་བ་སྒྲུབ་རྒྱུ་གི་བློ་འདྲ་པོ་འཁྲུགས་སྐད་ཆ་མིན་འགྲོ། ཡིན་ན་ཡང་ཁོ་སྐྱབས་འགྲོའི་ཉམས་ལེན་ལ་བརྩོན་རྒྱག་རྒྱུ་དེ་གིས་ངེས་པར་དུ་སྐྱེ་བ་ཕྱི་མའི། ངེས་པར་དུ་སྐྱེ་བའི་ཕ་རོལ་ཟེར་དུས་ད་འཁོར་བའི་ཕ་རོལ་ལ་ཐར་རྫས་བཟོ་གི་རེད་གསུངས་པའི་དོན་དག་རེད། ཞེས་པ་གསུངས་པ་ལྟར་དུ་ཕན་ཡོན་ཚད་མེད་པ་དང་ལྡན་པས་ན་ཆོས་ཐམས་ཅད་ཀྱི་རྟེན་གཞི་སྐྱབས་སུ་འགྲོ་བའི་གནས་འདི་ལ་ནན་ཏན་དུ་བྱ་དགོས་སོ་གསུངས་ཡ་རེད། སྐྱབས་གསུམ་བསྟེན་ཀྱང་སྙིང་ནས་ཡིད་ཆེས་མེད། ད་ང་རང་ཚོར་གསུངས་འདུག་ཡོད་རེད། ང་ཚོས་སྐྱབས་འགྲོའི་ཉམས་ལེན་བྱེད་ཀྱི་ཡོད་དྲན་འདུག་ཡོད་རེད། ཡོད་རེད་དེ་ཡང་སྙིང་ནས་དཀོན་མཆོག་ལ་ཡིད་ཆེས་དེ་ནི་ཤིན་ཏུ་ནས་ཀྱང་དམན་པ་ཅན་གྱི་རེད་གསུངས་ཡ་རེད། བསླབ་གསུམ་ནོད་ཀྱང་སྲུང་སྡོམ་ཡལ་བར་བོར། ད་བསླབ་པ་གསུམ་གྱི་དེ་ནས་ཆོས་དེ་བསླབ་པ་གསུམ་གྱི་ཉམས་ལེན་དེ་ཚུར་ཞུ། བསླབ་པ་གསུམ་གྱི་ཉམས་ལེན་དེ་བྱེད་ཀྱི་ཡོད་དྲན་འདུག་ཡོད་རེད་དེ། སྲུང་རྒྱུའི་སྡོམ་པ་ཐམས་ཅད་ནི་ཡལ་བར་བོར་ནས་སྡོམ་པ་ནི་ཚུལ་གྱིས་སྲུང་གི་ཡོད་མ་རེད་གསུངས་ཡ་རེད། ད་བདག་དང་བདག་འདྲ་གསུངས་ཡ་རེད། ད་ང་རང་ཚོ་འདྲ་བོ་སྙིང་མེད་མཁན་གྱི་སེམས་ཅན་རྣམས་ད་དཀོན་མཆོག་གསུམ་ལ་མི་ལྡོག་པའི་དད་པ་བརྟན་པོ་ཅིག་སྐྱེ་བར་ད་བྱིན་གྱིས་བརླབ་ཏུ་གསོལ་གསུངས་ཡ་རེད། དེ་ཡིན་གཅིག་གི་དེ་ནི་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་སུ་འགྲོ་བའི་ཁྲིད་དེ་འདྲ་དེ་ནི་ཞུས་ཟིན་རེད། བའི་རིམ་པ་ནི། འདིར་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་ཐུན་མོང་ཕྱི་ནང་གི་